live stream in Tibet. ཡ། ད་བརྩེ་བའི་དྲ་གྲོགས་རྣམ་པ་ལ་སྐུ་ཁམས་བདེ་དང་བཟང་ལ་བདེ་ལེགས་ཀྱི་ཞུ། ང་ནི་དངོས་བཟང་གི་གཏམ་རྒྱུད་བཤད་པ་པོ་རྒྱལ་མཚན་ནོར་བུ་ཡིན། དེ་ནས་ད་དེ་རིང་ནས་འགོ་བཟུང་དུ་ནས་ཡང་ཁྱེད་རྣམ་པ་ཐམས་ཅད་ལ་ད་འཕྲུལ་སྣང་གི་བརྩེ་བ་རྫོང་དུ་གྱུར་རེ་གི་ད་དངོས་བཟང་གི་ལོ་རྒྱུས་རེད། ཡང་ལོ་རྒྱུས་རིང་པོ་བྱས་གཏམ་རྒྱུད་རིང་པོ་བྱས་ཁྱེད་རྣམ་པ་ཐམས་ཅད་ཀྱི་རྣ་ལམ་དུ་ཕུལ་བཟོ་རྒྱུ་དེ་འདྲ་རེད་ཞུ། དེ་ནས་ཁྱེད་རྣམ་པ་ཐམས་ཅད་ཀྱིས་ཀྱང་ང་ལ་ཨང་ཀི་དྲུག་པ་མང་པོ་བྱས་རྒྱབ་རྒྱུ་དང་དེ་ནས་སྙིང་དམར་དེ་ལབ་རྒྱུ་དེ་སྐུ་བཀའ་དྲིན་ཉིད་དུ་ཆེ་ཐུགས་དགོངས་པ་ཉིད་དུ་མཐོ་བཟོ་ལི་རེད་གི། ད་དེ་འདྲ་རེད་ཞུ། དེ་ནས་ད་དེ་རིང་གི་གཏམ་རྒྱུད་འདི་ལྟ་བུ་ཞིག་ཆ་ཤོག་ཤོག་ར་ད་འཕྲུལ་སྣང་གི་བརྩེ་བ་འདྲ་ཅིག་མཛད་ད། དེ་ནས་ད་འདི་ངོ་མ་གི་ཅིག་དངོས་བཟང་གི་ལོ་རྒྱུས་ཅིག་དང་ཡང་ཅིག་བུད་མེད་ཅིག་གི་མི་ཚེ་གི་བརྒྱུད་རིམ་ཅིག་ཤིན་ཏུ་དགོད་རྒྱུ་ད་དེ་འདྲ་འདྲ་ཅིག་འདུག་དེ་ནས་ད་དེ་རིང་གི་གཏམ་རྒྱུད་འདི་ལྟ་བུ་ཞིག་ཆ་ཤོག་ཤོག་ར་ད་གཏམ་རྒྱུད་འདི་ནང་གི་མི་སྣ་གཙོ་བོ་ད་བུད་མེད་འདི་གི་མཛད་ནི། ད་མོ་རང་ནི་ཅིག་ཧ་ལས་པ་གི་ད་དེ་འདྲ་གི་འབྲོག་ས་རེད་ནི་ད་འབྲོག་མོ་དཀྱུས་མ་ཅིག་ཡིན་གྱི་དང་སི། དེ་ནི་མ་ཚད་པ་རེད་གི་ད་ཁོ་རང་གི་ཡུལ་ལུང་དེ་དང་། དེ་ནས་ཡང་ཅིག་ཡུལ་ལུང་གཞན་པ་ཅིག་ད་ཆུ་ཕ་རོལ་གི་ཡུལ་ལུང་ཟེར་ས་འདྲ་གང་ལྟར་ནི་ད་ཕ་ག་གི་ཡུལ་སྡེ་དེ་ཁོ་གཉིས་ལ་ཁོ་གཉིས་ཚོ་གི་ཧུ་ན་འདྲ་ཁོ་ཁ་གཉིས་ད་ཡུལ་ལུང་དེ་གཉིས་ལ་དེ་ནས་ཅིག་ཡང་དོན་དག་ག་གེ་མོ་ཅིག་གི་ས་རྒྱུག་ཆུ་རྒྱུག་ཆུ་ཟོ་ཧུ་ཆེ་ཐོག་དེ་དེ་ནི། ད་སྤྱི་བཏང་གི་གཏམ་རྒྱུད་འདི་སང་དུ་གོ་གི་ལོ་རྒྱུས་རྒྱུ་མཚན་དེ་དུས་འདི་ཆ་ཤོག་ཤོར་ཁོང་ཁ་གཉིས་དེ་མ་ཚ་མི་དགའ་ལི་ཟེར་ས་འདྲ་རེད། དེ་ཡིན་ན་ད་ཅེ་ཕོ་ཤ་མོ་རྒྱུག་ཟེར་ས་འདྲ་གང་ལྟར་ན་ཅེ་མི་རེ་རེ་གཉིས་རེ་ཟེར་ས་འདྲ་ད་ཡང་ཅེ་སོ་རིང་འདྲ་རེ་བའི་མྱོང་སོང་གི་ད་ལོ་རྒྱུས་རྒྱུ་མཚན་དེ་འདྲ་འདྲ་རེད། དེ་ད་ནི་ད་ཅེ་དེ་སྡེ་བ་དེ་གཉིས་ཆ་ཤོག་ཤོར་ད་ཁ་སོ་སོ་གི་སེམས་ཟེར་ས་འདྲ་ཁམས་འདྲ་འབའ་འདྲ་ཟེར་ས་འདྲ་མང་པོ་མང་པོ་བཟང་དང་ད་ཙེག་ཙེར་ཅེ་སྙན་འདྲ་མི་ས་ངོ་ནི་གང་ལྟར་ན་ཅེ་སྐབས་དེ་དུས་ནས་སྐབས་སུ་དེ་ནི་ད་ཡུལ་ལུང་གི་དྲིན་ཆེན་གྱི་རྩ་བ་གི་བླ་མ་རེད། དེ་ནི་རྒྱལ་ཁབ་གི་འཁྲབ་རེད། ཆུ་ས་ཆུ་དགོས་ཁུ་དེ་ནི་ཅེ་ད་རྫོར་རྒྱུ་བཤད་རྒྱུ་ཟེར་ས་ནི་མ་ཡོང་ཟེར། དེ་ནི་དེ་ནི་ད་ཟེར་སར་ཅིག་ཐེག་ཟེར་སར་ལྡབ་གང་ད་དེ་འདྲ་ཅེ་བས་བཞག་དུས་ད་ཅེ་ཧྲ་ཚར་ཕ་ཅེ་འདྲ་ཡི་ཛོ་གོ་ཁུ་ན་འདྲ་དེ་འདྲ་འདྲ་ཅེ་རེད། ད་དེ་ནི་ད་ཕན་ཚུན་གཉིས་ཀ་ལ་ཅེ་གང་ད་ནི་ཅེ་ཁ་ཟེར་ས་འདྲ་དྲག་རེད་མེད་ས་ཕར་འགྲོ་ཚུར་འགྲོ་ཟེར་ས་འདྲ་བས་ས་མེད་ས་མི་ཙའི་ས་ཨེ་ན་ཡང་ད་དེ་འདྲ་རེད། དེ་ནི་ད་ཅེ་དང་གི་ཕན་ཚུན་ལ་ཅེ་ཧ་ལས་པ་གི་ཅེ་ད་དོགས་པ་འདྲ་རྒྱ་ཆེན་པོ་ངོ་ནས་གནས་རེ་ཡོད་པ་གི་ད་ཡུལ་ལུང་གཉིས་དེ་འདྲ་ཅེ་རེད། ད་རྫོགས་ཡི་ད། དེ་ནི་མོ་ལ་ཆ་ཤོག་ཤོར་ད་དེ་ནང་ནས་ཟེར་ས་འདྲ་ཡུལ་ལུང་ཙའི་གི་དེ་ནི་ད་འབྲོག་མོ་དཀྱུས་མ་ཅེ་རྫོགས་གོ་ཁོ་ན་འདྲ་ལེ་རེད། ཨོ་ད་དེ་འདྲ་ཅེ་རེད་ད་ཟེར། དེ་མོ་རང་ཅེ་ད་གཏམ་རྒྱུད་འདི་གི་འགོ་འཛུགས་དུས་གནས་སྐབས་སུ་དེ་ནི་ལོ་19་20་ཙམ་གྱི་ད་སྐབས་ཡས་མས་དེ་ཙམ་ཅེ་རེ་ཡོད་གི། དེ་ནི་ད་གཞོན་ནུ་མ་ད་ལ་བབ་པ་ཅེ་དེ་མ་ཚད་པ་ད་མོར་ཆ་ཤོག་ཡ་ར་ད་མི་གི་རྫས་ན་འདྲ་ལེ་རེད། མོ་རང་ཉིད་ཀྱི་རྫས་ཡིན་པ་ཅེ་རེད་མི་ད་དེ་ནི་ད་དངོས་གནས་ཁུ་ཅོར་ངོ་མ་གི་ཅེ་དེ་ནི་ཕོ་རྒྱ་སེམས་པ་ཤོར་མོ་རྒྱ་ཕྲག་དོག་ལོང་རྫོང་དུ་ཅིག་གི་ད་དེ་འདྲ་འདྲ་རེད། ངོ་མ་གི་མཛེས་མ་ཅེ་མ་ཚད་པ་རེད་གི། དེ་ནི་ཁྱིམ་ཚང་དེར་ཆ་ཤོག་ཤོར་ཀྱང་ད་ཧ་ལས་པ་ཧ་ཚུད་པ་གི་ཟེར་ས་འདྲ་དེ་ནི་ཀྱེ་རྒྱུ་ཡོད་ཟས་ཡོད་ཀྱེ་དེ་ནི་དེ་ལས་མ་ཚད་པ་རེད་གི། ད་སྤྱི་བཏང་གི་དེ་ནི་མ་ཧ་གི་ཟེར་ས་འདྲ་རྫོགས་ཀྱི་བཤད་རྒྱུ་རེ་རེ་བས་དུས་ད་ཁ་རུ་མོ་གི་ཟེར་ས་འདྲ་གང་ད་ནི་ད་རྒྱན་ཆ་རེ་རེ་གང་ད་ནི་ཀྱེ་ཟུག་ད་དེ་ཟླ་བ་ཟེར་ས་འདྲ་གི་ད་སུམ་ཅུ་ཞེ་ལྔ་ཚ་གི་དེ་སྲིད་ཀྱི་ཁྲ་བོ་ནང་གི་དམར་པོ་བས་ཡང་ན་ད་བུ་མོ་དེ་གི་རྒྱན་ཆ་རེ་རེ་དོ་ལི་མ་རྫོང་དུ་ཀྱི་ད་རྒྱུ་མཚན་ནས་གི་དེ་འདྲ་རེད། ད་སྤྱི་བཏང་གི་མོ་དེ་འདྲ་རེ་འུ་ད་ལི་རེད་རྫོགས་ཀྱི་ད། དེ་ནི་ཡོང་གི་ལྷག་པ་ཅིག་རེད་གི། ད་བུ་མོ་དེ་གི་རྫས་ནི་མོ་རང་ཉིད་ཀྱི་ཞང་ཧོ་གི་བུ་རེད། ད་མོ་རང་ཉིད་ཀྱི་ཧོ་ཟེར་ས་རེད། ད་ལས་ཨ་མ་ད་ད་འདྲ་བཙལ་ཀྱང་ཡང་ཅེ་ད་སྡེ་བ་གཞན་པ་དེ་ལ་འོར་ཟེར་ས་འདྲ་གང་ལྟར་ན་ད་ས་འོར་ཟེར་ས་བུ་སོང་ཅིག་གི་ད་དེ་སྔ་ཚེ་སྔ་ཚེ་ཁོ་གི་ས་རྒྱུག་དེ་དོང་ལ་ད་སྔ་ཚེ་རྫས་ན་ཡང་ད་ཅེ་ཁོ་གི་དེ་རྒྱུག་དེ་ཕར་འདྲེན་ནི་ལོ་རེ་རེ་གཉིས་རེ་མ་གཏོགས་པ་རེད་མེད་ཀྱི་དེ་འདྲ་ཅན་ཤོག་ས་རེད། དེ་ཁ་དེ་ནི་ལ་ད་དེ་དག་ཐམས་ཅད་མ་མ་ཟེར་ས་འདྲ་གང་ལྟར་ན་མ་ཕར་ཅེ་ཁ་ཡ་དེ་ཡང་ད་ཅེ་བཙོན་ཁང་ནང་ལ་ཟེར་ས་འདྲ་ད་ལོ་ག་ས་གང་ས་ཅེ་ཐག་གཅོད་ཟེར་ཡོད་པ་ཡིན་ན་དེ་འདྲ་ཅེ་ཟེར་དེ་ནི། ཨོ་ཡ་ད་བར་སྐབས་དེ་འདྲ་ཅེ་ཆགས་འདུག་གནས་སྐབས་སུ་རེད་རྫོགས་ཤིག་ད། ད་མོར་ཆ་ཤོག་ཤོར་ཀྱང་ད་སྐབས་དེ་གནས་སྐབས་སུ་གཞོན་ནུ་མ་ད་ལ་བུ་བུ་གི་ལོ་ཚུགས་ཅེ་རེད། དེ་ནི་སྣང་བ་ཟེར་སར་ཨ་སྔོ་དགུང་ཟེར་སར་མཐོང་འདུག་གནས་སྐབས་སུ་ཅེ་རེད། ད་རྫས་དེ་ནི་མ་དེ་ནི་དེ་ནི་སུ་ནི་ཟེར་ས་འདྲ་རྫས་ན་འདྲ་ལེ་རེད། ད་ཟོག་ཅེ་ལོ་ཟེར་ས་འདྲ་འོ་ལི་རེད་རྫོང་འདུག་རེད། དེ་རང་གི་ཀྱང་ཆེ་འུ་དྲན་ལེ་རེད། དེ་ནི་དེ་ཁར་ཅེ་ད་ཅེ་རྒྱན་ཅེ་ཟེར་ས་འདྲ་འོ་ལེ་རེད། ད་དུ་ཚོ་བས་དེ་ད་ཀ་ཀོ་ར་ཟེར་ས་འདྲ་ཡིན་ན་རེད་ལེ་རེད། དེ་ནི་ད་འཕྲང་མ་མོ་རེ་ནང་ལ་སོང་ན་འདྲ་ལེ་རེད། དེ་ནི་ཅེ་ད་གང་ད་ནི་ད་གང་ད་ནི་ག་ནི་སོང་ན་ཅེ་ད་དུ་ཚོ་བས་ཅེ་རྒྱན་ལེ་ད་ལེ་འགྲོ་འགྲོ་དེ་བས་འདུག་དུས། ད་བར་སྐབས་དེ་ནས་ཀྱེ་ད་ཡང་ཀྱེ་སྡེ་བ་གཞན་པ་རྫོང་དུ་ཀྱེ་ད་ཀྱེ་ཁོ་རང་ཚོ་ཁོ་རང་གི་དེ་སྡེ་བ་དེ་གི་ཀྱེ་ད་ཇུ་ཐོག་འདུག་ས་ད་དེ་གི་དེ་ནས་དེའི་རོ་ཡུལ་ལུང་དེ་ནང་ནས་ཀྱང་ད་མི་ར་མཉམ་པོའི་ཡང་ཀྱེ་ད་སེམས་བསམ་པ་རྫོགས་ཀྱི་མཐུ་དེ་ནི་ད་དེ་འདྲ་ཀྱེ་རིག་ཤོར་སོང་བ་རེད་རྫོགས་ད། ད་དེར་ཆ་ཤོར་ཤོར་ཀྱང་སྤྱི་བཏང་གི་དེ་རོ་ཡུལ་ལུང་དེ་གི་མི་ཅན་ཡིན་ནི་གི་འོང་ཚེ་ཡོང་ས་མ་རེད། མ་ཚད་པ་རེད་གི་ད་བཞི་བརྒྱ་ནས་གི་རྩ་བ་དམར་ནག་ཕྱོགས་ཀྱི་སྡོང་པོ་ཟེར་ས་འདྲ་ད་གང་ལྟར་ནི་སྤྱི་བཏང་གི་སྡེ་བ་གཉིས་ཐོག་ན་དེའི་ནང་ནས་ཀྱང་ས་རྒྱུ་མ་མ་རྫོགས་རེད་ཟེར་ཤེས་རེད་བིན་འདུག་མི་རེད་གི། དེ་ནས་ད་གང་ལྟར་བུ་རེ་རེ་གཉིས་རེ་ཟེར་ས་འོ་རེད་གི། དེའི་ནང་དེ་ནས་ཀྱང་ད་དེ་གི་རང་གི་ད་སྐབས་དེ་དེ་ནས་གི་ཐོག་འདུག་ས་རྫོགས་གི་ཧུ་དང་འདྲ་ད་དེ་ག་ས་དེ་གི་དེ་ནས་ཁྱིམ་ཚང་དེ་ལ་ཟེར་ས་འདྲ་ད་གང་ལྟར་ནི་ད་བཙལ་ཡོང་ཤོག་ཡར་ཆག་འདུག་ཏུ་ཁྲག་ཡོད་ཀྲོང་དུ་མི་ཁྱིམ་ཚང་བཙལ་ཨེ་འཛོམས་འདུག་ས་རེད་ཀྱི་ད་དེ་འདྲ་ཅིག་རེད་འདུག་ལི་རེད་རྫོགས་ཤིག་ད། དེ་དེ་འདྲ་ཅིག་ཆགས་འདུག་དུས་ད་ཁོང་གཉིས་ཡང་ཅིག་འཇིག་རྟེན་མི་ཟེར་ས་འདི་ནི་ད་ཅིག་སྣང་བ་རྫོགས་ཅིག་མཐུ་ད་གཉིས་ཀ་དེ་ཅིག་ཁོ་ཡང་ཅིག་ཕོ་གསར་ད་གདོང་དུ་མི་འདྲ་ཅིག་ད་མོ་ཡང་ཅིག་གཞོན་ནུ་མ་དར་ལ་བབ་པའི་ལང་ཚོ་ཅིག་ཆགས་འོང་དུས་ད་ས་ཅི་ས་དང་གང་ཅིག་གིས་ཀྱང་ད་མཉམ་པོ་ཚང་འདུག་ཟེར་ཅིག་མ་ཡོང་ན་ཡང་ད་རང་རང་ཁ་སོ་སོ་གི་དེ་ནི་ཅིག་སྔོ་ས་གི་ལས་བཟོ་དགོས་ཁོ་ན་འདྲ་ལེ་རེད། ད་ཅིག་འཇིག་རྟེན་ཁམས་འདི་ནི་སྣང་བ་དེ་མཐུ་ཚར་དུས་ད་ཅིག་མི་ས་དང་གང་ཡིན་ན་ཡང་ད་དེར་ཅིག་ཧ་ལས་པ་གི་ཧ་འཚབ་དགོས་པ་རེད་གི། ད་ཅིག་དཀའ་མོ་རྩ་མོ་རེད་ཟེར་ས་འདྲ་དེ་ནི་ཡིན་རྒྱུ་བ་ལ་མ་རེད། ད་དེར་དཀའ་མོ་ཅིག་དཀོན་པོ་ཅིག་ཡིན་ད་ལེ་རེད། དེ་ནི་རྒྱུ་མཚན་གནད་འགག་དེ་བས་དུས་ཁོང་གཉིས་ཡང་ཅིག་ད་མཐུན་ལོག་ཐུག་ས་གི་ལོ་རྒྱུས་མང་པོ་རྒྱུ་མཚན་རེད་ཟེར་ས་འདྲ་ཤེས་བཞག་པ་ཅིག་མི་གདའ། དེ་ནི་དེ་འདྲ་ཅིག་བས་དུས་ད་གང་ལྟར་ན་ཅིག་ངོ་མ་གི་ཅིག་མོ་རང་ཉིད་ནི་ཆ་ཞོག་ཞོག་ར་ཀྱང་ད་འཇིག་རྟེན་མི་ཡུལ་ཁམས་འདི་ནི་ཅིག་རང་གི་ད་དགའ་ས་ཟེར་ས་འདྲ་གང་ལྟར་ན་བཙལ་རྒྱུ་དེ་ཐེངས་དང་པོ་འདྲ་ཅིག་ཡིན། དེ་ནི་ད་མ་འོངས་པའི་མི་ཚེ་དེ་གི་ཀྱང་ད་ཚེ་ཡ་ཁྱེད་ཚོ་གི་ད་ཚེ་རོགས་འདུག་རོགས་ཟེར་ས་འདྲ་འོང་ད་དེ་ཅིག་ནི་ཡིན་གྱི་དེ་རང་གི་ཅིག་བསམ་བློ་ཡང་དེ་འདྲ་ཅིག་འཁོར་ཡོད་པ་གི་ད་དེ་འདྲ་གི་མི་སྣ་ཅིག་ཡིན་ཟེར་གི་ད། ད་འོན་ཀྱང་ཅིག་ཁོ་གཉིས་ཀ་གི་སེམས་རེ་ལ་ཅིག་ད་ངེད་གཉིས་ནི་ཅིག་ད་ཡུལ་ལུང་འདི་ནི་གཉིས་ད་ཡུལ་ལུང་ཁྱེད་ཚོ་གི་ད་ཕན་ཚུན་མི་དགའ་གཉིས་དེ་ནི་ཕན་ཚུན་ཟེར་ས་དགྲ་བཅོམ་ཟེར་ས་ཆེན་པོ་འོ་ལུགས་གི་ད་ཡུལ་ལུང་འདི་རེ་གཉིས་ཀྱི་མི་སྣ་གཉིས་ཡིན་དུས་ད་ཅིག་མ་འོངས་པ་ལ་ཅིག་དེ་ནི་མཉམ་པོ་འགྲོ་རྒྱུ་འདི་ལ་ཐིག་ནི་བརྩེ་དུང་གི་འདི་ཐིག་ནི་ད་ཅིག་དཀའ་ངལ་འདྲ་ཅིག་འཕྲད་རྒྱུ་ཡོད་པ་དེ་ནི་ཅིག་ད་གཉིས་ཀ་གི་ཅིག་ཧ་འདྲ་ཟེར་ས་གོ་དེ་ནི་དོང་འདྲ་ཟེར་ས་དོང་དུ་ཞུགས་ཟེར་གི་ད། དེ་འོན་ཀྱང་ཅིག་དེ་ལྟོ་དང་ཧ་གོ་དང་གོ་བཞིན་པའི་བར་སྐབས་སུ་ཡང་ད་ཅིག་ཡང་ཅིག་འཇིག་རྟེན་ཁམས་རྫོགས་ཀྱི་དེ་བརྩེ་དུང་རྫོགས་ཀྱི་དེ་སྟོབས་ཤུགས་ཆེན་པོ་ཅིག་རེད། ད་ཤི་དོ་ལྟོ་བཞིན་དུ་དེ་ཡང་ད་མཉམ་པོ་མི་འགྲོ་དགོས་ན་དེ་ནི་མི་ཐབས་འདུག་རྒྱུ་གི་རྒྱུ་མཚན་ནི་ག་དེ་འདྲ་རེ་ཆགས། དེ་ནི་བུ་དེ་ཁོ་རང་ཆ་ཞོག་ཞོག་ར་སྡེ་བ་ད་བུ་མོ་དེ་མོ་གི་ཕ་ཡུལ་རྫོགས་ཀྱི་རེད། ད་དེ་རུ་ཡུལ་ལུང་དེ་ནང་ལ་འོང་ག་ནི་ཕུག་དེ་ནི་ད་ཉེན་ཁ་ཟེར་ས་འདྲ་སོ་ཟུར་ཟེར་ས་འགྲོ་ས་ནི་ད་ས་ཆ་འདི་ཐག་ས་ཐམས་ཅད་གང་ལྟར་འདི་ན་འདི་ན་ཟེར་ཐུག་ཆགས་པའི་མདོག་ནི་འོ་ད་རྒྱུ་མཚན་ནི་ག་དེ་འདྲ་བས་དེ་ནི་ད་ཁོ་གཉིས་བརྩེ་དུང་དེ་འོ་ད་དེ་འདྲ་ཅིག་འུ་རྫོགས་ཡིན་ད། དེ་དེ་འདྲ་ཅིག་བཙལ་འོང་ནི་དེ་བར་སྐབས་རེ་ད་སྤྱི་བཏང་གི་ཁོ་གཉིས་ཀྱི་འགྲོ་ནི་ཟླ་བ་རེ་གི་གཉིས་ཙམ་གསུམ་གྱི་རེ་ཡུག་དེ་རྫོགས་ཡིན་ད། ད་ཟླ་བ་རེ་གི་སང་ཡུག་ཙམ་གྱི་ག་འདྲ་ཅིག་རེ་འགྲོ་གི་ནི་དེའི་བར་སྐབས་དེ་ནི་ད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 ེ་རང་གི་ཅིག་དྲིན་ཆེན་གྱི་ཕ་རྒན་དེ་གི་ཧ་ཟེར་ས་འདྲ་གོ་དོང་ཟེར་ས་འདྲ་ལྟོ་ད་མོ་ཅིག་དེ་འདྲ་རེ་འགྲོ་འདུག་གི་ད་ལས་རེ་ད་སོ་གོ་དེ་འཛིན་མ་ཚིག་པ་རེ་གི་ད་དེ་བུ་དེ། དེའི་ནང་ནས་ཀྱང་ཡུལ་ལུང་དེའི་ནང་ནས་ཀྱང་ད་400ནས་ཀྱི་རྩ་བ་དམར་ནག་ཆོས་ཀྱི་སྡོང་པོ་ད་གང་ལྟར་ནི་གྲོགས་འདུམ་ཡོང་འདུམ་བཙལ་ད་དེ་རོགས་ཀྱི་དེའི་ནང་གི་ཕ་གི་ད་གང་ལྟར་དེའི་གྲས་དེ་འདི་རེད་ལ་ཨེ་མ་རེད་དེ་འདྲ་ཟེར་གྱི་རེད། ད་དེ་ཧ་ཟེར་ས་ཁོ་ཐོང་རུ་ཏོ་སོང་དུས་ད་སྤྱི་བཏང་གི་ཕ་གི་གི་མོ་གྲས་འཛིན་ལི་མ་རེད། ངོ་མ་གི་མོ་ཟེར་ས་འདྲ་ད་གང་ལྟར་ནི་ངོ་མ་ཆུང་ཆུང་དུས་ནས་ཟེར་ས་འདྲ་གང་ལྟར་འོ་མ་འཁྱག་པ་བླུགས་མ་བ་དེ་ནི། ལག་པ་འཁྱག་པ་ཟེར་སར་ཐོག་མ་བ་གི་ད་ངོ་མ་གི་མོ་ཚ་འོང་ལུགས་ཀྱི་ད་བུ་མོ་དེ་འདྲ་ཅིག་རེད། དེ་ནི་ད་རྩ་ཡིན་མ་འདྲ་ལས་མོ་དེ་ཉིན་མོ་ཟེར་ས་འདྲ་རྩ་ཡིན་བཙུགས་དགོས་ཁོ་ན་འདྲ་བཙུགས་དགོས་ཁོ་ན་འདྲ་ད་ཁྱོད་ཁྱེད་ཚོ་གི་ད་ངོ་ཚ་གི་ཨ་ད་ཁྲེལ་ཨ་ད་ཁྱོད་ལ་གང་ད་ནི་ཉུག་གི་རྒྱ་ཡོད་གཏོང་ཡོད་ཟེར་ས་འདྲ་ད་ཁྱེད་རང་གི་ཕ་དང་བུ་མོ་གཉིས་བར་ལ་ངོ་ཚ་ཟེར་ས་འདྲ་རེད། ག་ནི་འཛེམ་དེ་ནི་ད་ཁྱོད་སྨྱོ་ལེ་རེད་ཚོ་ཁྱོད་ལེ་རེད། དེ་ནི་ཁྱེད་ཁྱོད་སུ་འདྲ་ཉོ་སུ་འདྲ་ཁྲིད་ཡོང་ན་མ་ཆོག་པ་ཁྱོད་དེ་ཡིན་རང་དེའི་ནང་ནས་དེའི་ནང་ནས་དུ་དེ་ཚོང་རེད། ཁྱོད་སྨྱོ་ད་ཚོ་ཁྱོད་དེ་ད་དེ་ཁྱེད་རང་གི་ཆ་ནས་ད་ད་འདྲ་ཆ་ཤོག་ཤོག་ར། ད་དེ་ཡུལ་ལུང་འདི་གཉིས་ཀྱི་སོ་སོ་འདྲ་རེད། ད་ཁྱེད་རང་ས་རང་ཡོད་ཤག་ཁྱེད་གང་ལྟར་ཕ་ཧྲ་ཚ་འདུག་ལེ་འདྲ་བས་ད་ཀྱི་འདི་ད་ཁྱོད་ཀྱི་གང་ལྟར་ནི་ཚུ་དེ་ནས་ཤོག་གི་འདི་ཆང་འདི་ཚོ་ཁྲག་གི་འདི་ཚུ་དྲོ་ད་གང་ལྟར་ནི་ཁྱོད་དེ་འདྲ་རེ་བས་བྲིས་རོགས་ཚོ། ཨོ་ཡ་དེ་ཁྱེད་འདྲ་རེ་བྲིས་རོགས་མ་ཚིག་པར་ཆ་ཤོག་ཤོག་ཁྱོད་ཀྱི་སྙིང་ཧོ། ཨོ་ཡ་དེ་ནས་ཀྱང་ཞང་ཧོ་བུ་དེ་ཨོ་ཡ་སོང་འབྲུག་མོ་གི་ལོ་རྒྱུས་རྒྱུ་མཚན་དེའི་སྐོར་རེད། དེ་ནས་ཁྱོད་དེའི་མཉམ་པོར་འདུག་ཨོ་ཡ་ད་དེར་དང་ད་ཤ་ལིང་རེད་ཟེར་ས་ན་མ་འཁྲུག་ན་ཡང་ད་དེར་གང་དུ་ཁྱོད་དེ་འདྲ་རེ་བས་འགྲོ་གྱིན་འདུག་རྒྱུ་ས་ད་ནི་ཨོ་ད་རྒྱུ་མཚན་ནས་ཀ་དེ་འདྲ་རེ་རྫོ་དེ་ནི་མ་གི་གི་ཀྱང་སྐད་དཔེ་དེ་དང་དེ་ན་ཡི་ཀྱི་རྫོ་འདུག་ནི་ད་མོར་ཀྱི་བཤད་པ་མང་པོ་ཀྱི་རྒྱབ་སོང་རྫོ་ཡི་ད། དེ་དེ་ཀྱང་ཡིན་དུས་ད་མི་ཡོང་ཀྱི་གང་འདྲ་ཀྱི་དགོས་པ་ཡང་ད་གསལ་པོ་ཀྱི་ཧ་འདྲ་གོ་མ་ཐི་འོན་ཀྱང་ཀྱི་མོ་ནི་ཀྱི་ད་དངོས་གནས་བདེན་པ་ལབ་པ་ཡིན་ན་ད་ཕ་མ་གཉིས་ཀྱི་སྐད་ཆ་དེ་ལུས་བདེན། འོན་ཀྱང་ཀྱི་ད་མོར་ཆ་ཤོག་ཤོག་ར་ད་ཀྱི་དེ་སྐོར་ནས་ཁྱོད་ཟེར་ས་འདྲ་སེམས་ཁུར་ཟེར་ས་འདྲ་ད་གང་ལྟར་ཤམ་ཁོང་ཟེར་ས་འདྲ་ད་མོར་དངོས་པོ་མེད་རྫོ་ཡི་ད་དེ་ཀྱི་མོ་བུད་མེད་ཀྱི་ཡིན་ཚུལ་གྱི་རྒྱུ་མཚན་ནས་ཀ་དེ་འདྲ་ཀྱི་ཡིན་གྱི་རེད་ལེ། ད་མོས་རང་ཉིད་ཆ་ཤོག་ཤོག་ར་ད་དེ་ས་རྒྱུ་ག་ནས་ཐོག་དེ་ལ་ཆུ་རྒྱུ་ག་ནས་ཐོག་དེ་ལ་ཆུ་རྫོགས་འདུག་ཤོག་ལ་ས་པོ་ས་རྒྱུ་ངོ་མ་ཁ་མོ་དོང་མི་ཏོག་རྫོ་ཡི་ད་མི་ཏོག་ཏན་ཏན་ཀྱི་ཏོག་བསམ་བློ་གི་རེ་བའང་ཅི་མེད། ད་རྒྱུ་མཚན་ནས་ཀ་དེ་འདྲ་རེ་བས་དུས་ཀྱི་རང་ཁ་སོ་སོ་གི་ཟེར་ས་ན་གང་ལྟར་ནི་ཀྱི་ད་ཤ་ཁྲག་རྫོགས་ཀྱི་སྐྱེ་ས་གྲུབ་ས་དེ་འདྲ་ར་ཡིན་ཚར་དུས་འོང་ཀྱི་དེར་ཀྱི་དགྲ་རང་གི་ཟེར་ས་མ་བཟང་རང་བཟང་གི་སང་སང་ད་རྒྱུ་མཚན་ནས་ཀ་དེ་འདྲ་རེ་འདུག་སོང་དེ་རྫོགས་ཡི་ད། དེ་ལྟེ་བའི་དུས་དེ་ནས་ཀྱི་མོས་ཐེངས་དང་པོ་སྣར་ཆེ་ད་གང་དུ་སྐྱོང་གི་མ་རེད་འདྲ་གྱི་སང་ད་ཀྱི་དེ་འདྲ་འདྲ་གྱི་སང་འོན་ཀྱང་རྩ་བ་ཉིད་ནས་མ་ཐབས་དེ་ནི་ད་ཡོང་ནས་བཅའ་དེ་ཟེར་ས་མོ་ཟེར་ས་འདྲ་གང་ད་དེར་དོགས་པ་ཟེར་ས་འདྲ་བས་འདུག་དེ་ཁྱོད་ལ་ཟེར་ས་འགྲོ་ཤོག་ད་ད་དེར་ཐུག་ཤོག་ད་ཟེར་ས་འདྲ་ད་འདུག་ནི་ད་རྒྱུ་མཚན་ནས་ཀྱི་མང་པོ་བྱས་བས་དེ་ནི་ཟླ་བ་རེ་གི་རྩེ་ཙམ་རུ་མོ་ཟེར་ས་ནང་ཟེར་ས་འདྲ་གང་ད་ནི་ཕ་ས་ཕ་ཡུལ་དེ་ན་མ་གཏོགས་པ་ཟོག་རྫི་ལ་ཡང་མ་མངགས་ད་དེ་འདྲ་བས་དེ་ནི་དེ་ནི་ཁྱེད་ཚོ་གི་བདག་དང་ཁྱིམ་ཚང་དེ་གི་ཀྱི། དེ་ནི་མོར་དོགས་པ་ཟེར་ས་འདྲ་བས་དེ་དེ་འདྲ་བྱས་བས་དེའི་རྫོགས་ཡིན་ད། དེ་དེའི་བར་སྐབས་དེ་ནི། ད་བར་སྐབས་ཤིག་ལ་ད་ཕ་རྒན་དང་མ་རྒན་ཁོ་གཉིས་དེ་ཟེར་འདྲ་མཛའ་ཡིན། ད་མི་གཏོང་རེ་ཟེར་འདྲ་ད་བཟའ་ཟླ་དེ་ཟེར་འདྲ་ད་དེ་འདྲ་འདྲ་རྒྱ་ཟེར། ད་ཀྱེ་མང་པོ་མང་པོ་བྱས་པས། དེ་ནི་མ་ཚིག་པ་རེད་གི། ད་རྒྱབ་ཤིག་ཚད་ཀྱི་རྩ་བ་གཏོང་ཤེས་འོ་མ་མ་ལོ་དེ་ལ་ཕ་རྒན་དེ་གི་ཀྱེ་ཡོང་མིན་ན་ཆོག་ད་ཁྱོད་ངོ་མ་གི་ཀྱེ་དེ་མཉམ་གི་འགྲོ་དེ་འདྲ་ཀྱེ་དགོས་ཤོག་ནི་ད་ཁོས་ཟེར་ས་འདྲ་སྐད་དེ་ཟེར་ས་འདྲ་དེ་ན་ཡོད་དགོས་ལེ་རེད། དེ་ནས་ཁྱོད་ཁོ་ཟེར་ས་འདྲ་སོ་ཚ་ཆི་ཚ་མ་ཚ་འདྲ་ཚ་དུས་དེ་ནས་ཁྱོད་ཁྱི་བས་ཀྱང་ཁྱོད་ཁྱོད་འདུག་ལེ་དེ་རེད། གཞན་པ་གི་ཐབས་ཤེས་ཟེར་ས་ཁྱོད་ལ་མ་རེད། དེ་དེ་མིན་པ་རེད་གི། ད་ཁོ་ཟེར་ས་འདྲ་དེ་གྲོང་ང་ཁང་འདིར་ཟེར་ས་འགྲོ་འདུག་འདུག་མ་ལོ། ད་ཁོ་ངོ་མ་གི་ཀྱེ་ད་དེ་ཚུང་ས་ཟེར་ས་འདྲ་ཁྱོད་མནའ་མ་འདྲ་རེད་ཟེར་ས་འདྲ་ཡིན་ང་དགོ་ང་ཡོད་གི་མི་ད། ད་གང་ལྟར་ཡོང་གི་ལྷག་པ་ཅིག་ཁོ་དེ་ན་ཟེར་ས་ན་འགྲོ་ལ་ཨེ། དེ་ནི་གང་ལྟར་ནི་སྤྱི་བཏང་གི་མི་དགའ་མ་ཡག་ལ་མི་འཇའ་ཡི་གང་ལྟར་འདི་ཤི་ཤི་ཁ་ལ་གང་ལྟར་ད་དེ་ཚོང་གི་ཡོང་ཅེ་ཉེ་རེ་ཉག་གི་རེ་ཟེར་བའི་འདུག་ནི་ཁོར་བུ་མོ་ཁེར་མ་གང་ལྟར་ནི་སྲོག་དྲན་པ་ཟེར་ས་འདྲ་གང་ལྟར་ནི་དེ་ཡིན་གྱི་དེ་ཨོ་ཡ། ད་ད་འདྲ་བའི་འདུག་གི་འདི་ཅེ། ད་སུ་ལ་མ་འདྲ་རེ་གང་ལྟར་བཙལ་མ་འདྲ་ཉེ་རེ་ཉག་གི་རེ་གཏོང་ལ་ཨེ་རྫོགས་འདུག་ད་ད་འདྲ་རྫོགས་འདུག་ཤོར་ཅིག་བས་དེ་ནི་མ་གི་གི་དེ་ད་འདྲ་དེ་ཙམ་ཅེ་མ་རྫོགས་རྫོགས་ད་ཁོ་གཉིས་བཟའ་ཟླ་དེ་པ་ཐའོ། ད་རྒྱུ་མཚན་ནི་ག་དེ་འདྲ་རེ་ཆགས་འདུག་ད་མོ་ཧ་ལས་པ་སེམས་ཀྱི་སྐྱོ་གི་ཅེ་བྱུང་སོང་ཟེར་གི་ད། དེ་ནས་ཀྱང་མོས་ཀྱང་ད་སྤྱི་བཏང་གི་བརྩེ་དུང་རྫོགས་རྒྱུ་དེ་སྟོབས་ཤུགས་ཆེན་པོ་ཅིག་རེད། དེ་ནི་ད་དེར་ཀྱང་མ་འབྱུང་བ་རྫོགས་དགོས་ན་འདྲ་དེ་འདྲ་འདྲ་ཡང་ཁྱི་མ་ཟད་དེ་ནི་ད་ཀྱང་སེམས་ཐག་འདྲ་ཀྱང་མ་ཆོད་ན་དེ་ཆུ་བས་དེ་ནི་དེ་ནས་ཀྱང་རང་གི་ད་དགའ་ས་གི་བུ་དེ་དེ་ནས་ད་ཀྱང་ཁ་འདྲ་འདྲ་རྒྱུ་རེད་གི། ད་མོས་དེ་ནི་སེམས་ཐག་འདྲ་ཅིག་ད་དེ་འདྲ་ཅིག་ཟེར་བ་ཡིན་རྫོགས་གི་ད། དེ་ནས་དེ་ཡིན་དུས་ད་མོ་རང་ཉིད་ལ་ཡང་ད་སྐབས་དེ་དུས་དེ་ན་ཀྱང་གྲོགས་མོ་ཀྱང་ད་ཆུང་ཆུང་ཀྱང་ད་མོ་རང་ཉིད་ཀྱི་ཆུང་ཆུང་ཆུང་གྲོགས་གི་ད་གྲོགས་མོ་རྫོགས་དགོས་ཤོག་ན་འདྲ། ད་ཡར་ལངས་སྐྱིད་པོ་མི་ན་སོ་སྐྱིད་པོ་ལྟ་ཟེར་ས་འདྲ། འོ་ད་དེ་འདྲ་འདྲ་ཅིག་འུ་རྫོགས་ཡིན་ད་དེ་རེད་ཟེར་ས་འདྲ། དེ་ནི་གང་ལྟར་ན་ད་མོར་ཀྱི་ཕུ་མ་ཡག་མོ་ཅིག་འུ་ཟེར་ཕུ་མ་དེ་ཀྱི་ད་ཟུར་དགུ་ཙམ་རེད་གི། དེ་ནི་ད་དེ་རེད་ཟེར་ས་འདྲ། དེ་ནི་དེ་འདྲ་ཁུ་ཡོད་རེད་གི། དེ་རྩ་བརྒྱབ་བཞག་ལེ་རེད་གི། ད་རྒྱབ་དཔུང་དེ་དག་ཐམས་ཅད་ཡང་ཟུར་གི་དེ་འདྲ་གི་ལས་བཞག་ལེ་རེད་གི། ཧ་ལས་ཧ་མཚམས་དུ་སྒོར་རྒྱུ་རེད་གི། ཟུར་ལ་ཡང་ད་ཀྱི་ཟུར་མ་མ་འོ་ཡ་ད་དེ་འདྲ་འོ་རྒྱུ་རེད་གི། ད་ཕར་ཅིག་དེ་འདྲ་ཁུ་ཡོད་རེད་གི། སྒོར་མོ་ཁྲི་གཉིས་སམ་གསུམ་གི་ས་ཙི་ས་འུ་སང་དུ་སྒོར་རྒྱུ་རེད་གི། ད་དེ་འདྲ་གི་ཟུར་སྤུས་ལེགས། ད་དེ་འདྲ་རེད་གི། དེ་ནས་འཕྲེང་བ་ཅིག་འུ་ཚོ་གི་ད་དེ་ཅིག་ད་ལྟ་དེ་གྲོགས་མོ་དེ་ལག་ལ་བཞག་དེ་ན་ད་དེ་ཅིག་དེ་རང་གི་དགའ་ས་བུ་དེར་ཅིག་འཕྲོ་ར་རུ་ཆེ་བས་ཀྱི་ཨ་ད། འོ་ཡ། ད་དེ་འདྲ་བྱས་བས་དེ་ད་ཁྱོད་ཀྱིས་ཀྱང་ད་འདི་ཅིག་ཁོ་རང་ལ་ཁ་རེ་སྐད་ཆ་ཟེར་ས་འདྲ། ད་གང་ལྟར་ད་ངེད་ཚོ་གི་ལོ་རྒྱུས་རྒྱུ་མཚན་ད་སོ་སོ་ཡར་ལངས་དེ་ལ་ཕར་འགྲང་འགྲོ་སོང་ས་རེད། སྐབས་དེ་རེད་གནས་སྐབས་སུ་ད་མོ་དེ་ལ་འགྲོ་འོང་ད་ཟེར་ས་འདྲ། ད་དེ་རྫས་དེ་ནི་དེ་འདྲ་བྱས་བས་དུས་ད་སོ་སོ་ལྷ་ཟེར་ས་འདྲ་གོ་གཏོང་ར་ཟེར་ལྟོ་དེ་ཀྱི་དེ་རེད། ད་མོ་ཀྱང་ངོ་མ་གི་ཀྱང་ངེད་གཉིས་ཀྱི་ལས་ཀ་བ་ཀྱང་མི་འདུག་ད་མོའི་སེམས་ནས་ཀྱང་ད་ཁྱོད་ཀྱི་རྗེས་ཐམ་འགྲོ་རྒྱུ་དང་ཡང་ན་ཀྱི་ཁྱོད་ལ་གཞན་པ་ཀྱི་དྲན་འགྲོ་རྒྱུ་དེ་ནི་མི་སྲིད། ད་མོར་ཆ་ཤོར་ཤོར་ཀྱང་ད་ཅི་ཚོགས་ཀྱི་རེད། ད་འཇིག་རྟེན་འདི་ཐ་ནས་ཀྱང་ཁྱོད་དང་ཀྱང་འགྲོ་མ་ཐུབ་རྒྱུ་འདི་ནི་ཀྱང་ཡང་སོ་སོའི་ལས་དབང་ཀྱི་རེད་འདུག་རང་གི་ཀྱང་ཁྱོད་དང་འགྲོ་དགོས་པ་ཡིན་ན་ཕ་མ་དང་ཡར་ལངས་ཆབ་ཚང་དེར་ཀྱང་ངོ་རྒོལ་ཀྱི་ཟིན་འདུག་ན་འགྲོ་དགོས་ཀྱི་འདུག་དེ་རྒྱུ་མཚན་གྱི་བས་དུས་ད་དེ་ཡང་ཀྱང་རང་སྐྱེ་ས་སྐྱེ་ཡོད། འོ་ཡ། དེ་ཡིན་དུས་ཀྱི་དེ་ཡང་སྐྱོ་ཡོད་ཀྱི་མི་འདུག་རེད་བ། དེ་ནི་དེ་འདྲ་ཀྱང་ཆགས་དུས་ད་ཁྱོད་རང་ཡང་ཀྱང་སེམས་མ་ཕམ་ཡིད་མ་སྐྱོ། གང་ལྟར་འདི་ནི་ཀྱང་དྲན་རྟེན་གྱི་བཟོ་དགོས་ཤུགས་ནི་འདྲ་ཁྱོད་ལ་ཀྱང་སྤྲད་པ་དེ་འདྲ་ཀྱང་ཡིན་སྲིད། ད་དེ་འདྲ་འདྲ་ཀྱང་ཟེར་དུས་ནི་ད་མོ་རང་ཉིད་ཀྱི་ཀྱང་དེ་འདྲ་གི་བརྡ་རུ་བསྐུར་བཟོ་དགོས་ཤུགས་ནི་འདྲ། ད་དེ་འདྲ་ཀྱང་ཟེར་དུས་ནི་དེ་ནི་ད་ལྟ་དེ་གྲོགས་མོ་དེ་ལ་བཞག་དེ་ད་དེ་བསྐུར་བཞག་པ་ཡིན་བཟོ་ཞིག་དང་། ད་དེ་བསྐུར་དུས་ཡང་ད་ལྟ་དེ་བུ་དེ་གི་ཅི་འདྲ་ཀྱང་བཟོ་རོགས་ཟེར་དུས་ཚུར་རྩ་འོང་དུས་ད་དེ་རྩ་བ་ཉིད་ནས་ཀྱང་མིན། ང་གཉིས་ཀྱང་ག་ལེ་ག་ལེ་ཀྱང་བས་ཀྱི་མ་འོངས་པ་ལ་ད་ཀྱང་སྡེ་བ་འདི་གཉིས་ཀྱང་འདིར་ཀྱང་རིང་འདུག་ཀྱི་མ་རེད། ད་ཁྱོད་ཟེར་ས་ན་འདྲའི་ཚ་ལེ་རེད། དེ་བས་དུས་ད་ག་ལེ་ག་ལེ་ཟེར་ས་ན་ད་ལོ་དེ་མི་འགྲོ་འགྲོ་བས་ཀྱང་ནི་ཀྱང་སེམས་ཁོང་ཟེར་ས་འདྲ་མི་མེད་མེད་རེད། དེ་འདྲ་ཀྱང་ཆགས་འགྲོ་རྒྱུ་རེད། སྐབས་དེ་དུས་ནས་སྐབས་སུ་ང་གཉིས་ཀྱང་ཡང་ཁྱི་དགའ་ཁྱི་སྐྱིད་ཟེར་ས་འདྲ་བས་ད་ཁོའི་སེམས་ནས་ཡང་ད་ཁྱོད་ཀྱང་བརྗེད་མི་ཐུབ་པའི་བུད་མེད་དེ་ཀྱང་རེད། དེ་གང་ལྟར་ན་ཀྱང་ཁོའི་མི་ཚེ་འདི་ནང་ནས་ཀྱང་ད་ཁྱོད་ལ་གཞན་པ་ཅིག་གིས་ཁོས་ཀྱང་བསམ་བློ་ཅིག་མི་གཏོང་ཟེར་མ་འདྲ། ད་རྒྱུ་མཚན་ནས་གི་དེ་འདྲ་རེད་ཟེར་ཁ་རེ་རེ་བས་གི་ད་ཟེར། ད་དེ་ནི་ད་ཕ་གི་དེ་གི་རྫོགས་ལོག་བཤད་ལོག་ད་དུས་མ་འོངས་པ་རྫོགས་འདུག་རྒྱུ་རྫོགས། ད་གང་ལྟར་ན་ཁྱོད་ད་དེ་མཉམ་པོའི་རྩེ་སོང་རེད། དེ་མཉམ་པོའི་རྩེ་འགྲོ། གང་ལྟར་ན་ངོ་ར་ཐོག་རེད་ན་ད་གང་ལྟར་ན་ཕ་གི་བཟོ་རེས་ས་མ་གཏོགས་པ་འགྲོ་རྒྱུ་མེད་རྫོགས་འདུག་ན། ད་རྒྱུ་མཚན་ནས་གི་དེ་འདྲ་ཤེས་འདུག་དུས་ད་མི་ཡོང་ཀྱང་ད་དགའ་ཤི་མ་ད་དྲག་ཤི་མ་ད་གྲོང་ཤི་མ་ད་བྲེལ་དེ་ནི་ཡང་སེམས་ཐག་སྐྱོ་ཛ་བས་དེ་ནི་ཕ་ཆར་ཟེར་ས་ར་ཨ་ཀ་ཡོང་ཀ་བས་དེ་ནི། ད་ཀྱེ་དེ་མ་རྫོགས་ཁྱོད་ཁྱོད་རང་གི་སར་ཟེར་ས་འདྲ་རང་ཉིད་དགའ་ལུགས་བུ་མོ་རང་ས་རང་ཡུལ་ནས་ཀྱེ་མནའ་མ་ཀྱེ་ལོང་འདུག་འདུག་ད་ཀྱེ་དེ་འདྲ་འདྲ་མཛད་དེ་ནི་སེམས་ཐག་མ་ཆོད་ནི་དེ་ཆོད་བས་དེ་ནི། ཧོ་ཡ་ད་དེ་དུ་ཁ་གྲ་ག་སེང་གི་སི་སི་ད་ཐབས་དེ་དེ་ནི་ད་དེ་འདྲ་བས་བསྡད་པ་རེད་རྫོགས་ཤིག་དང་། དེ་ནི་བར་སྐབས་དེ་ནི་ད་མོ་རང་ཉིད་ཀྱི་ཇོ་མོ་རེད་ཟེར་རྒྱུ་དེ་ནི་བསམ་བློ་དེ་འདྲ་ཅིག་སྐྱེས་སོང་རྫོགས་ཤིག་ད་སེམས་ཡོད་ལ་ཀྱེ་ད་ཀྱེ་མི་གཞན་པ་ཀྱེ་བཙལ་ད་དེ་འདྲ་ཀྱེ་དངོས་པོ་གི་བསམ་མ་སོང་། དེ་ནི་ཀྱེ་ཇོ་མོ་ཀྱེ་ཟེར་བསམ་སོང་རྫོགས་ཤིག་ད་ཡ། ད་ཡང་དུས་ཚོད་མང་པོ་ཅིག་རེད་ཟེར། ཁྱེད་རྣམ་པ་ཐམས་ཅད་ཡང་དགོངས་པ་མ་ཚོམ། དེ་རིང་གི་ལེའུ་འདི་འདི་ན་ཡོང་འགྲོ། ད་གཏམ་རྒྱུད་འདི་གཏམ་རྒྱུད་སྙན་པོ་ཅིག་ཁྱེད་རྣམ་པ་ཐམས་ཅད་ཀྱི་སྙིང་མ་རེ་རེ་རྒྱ་ཨང་ཀི་དྲུག་པ་རེ་རེ་རྒྱ་ནི་ཉན་རོགས་གྱིས་རེ་བཀྲ་ཤིས། དེ་ནི་ང་གི་དངོས་བཟང་གི་གཏམ་རྒྱུད་བཤད་ས་གི་ཚོགས་པ་ནང་ལ་སྐད་འཕྲིན་གྱི་ཚོགས་པ་ནང་ཤོག་བསམ་འོང་ན་899ཐའི 9763373། ད་དེ་རིགས་དེ་ག་ལ་སྐད་འཕྲིན་འབྲེལ་བ་གྱིས། ཡ། རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ང་ནི་དངོས་བཟང་གི་གཏམ་རྒྱུད་བཤད་པ་པོ་རྒྱལ་མཚན་ནོར་བུ་ཡིན། ད་ད་རེས་ཁྱེད་རྣམ་པ་ཐམས་ཅད་ལ་ཡང་ཁ་ཚང་གོང་ནས་ཤེས་ཚར་ལེ་རེད་གི། ད་འཕྲུལ་སྣང་གི་བརྩེ་བ་རྫོང་དུ་གི་དངོས་བཟང་གི་ལོ་རྒྱུས་ཤ་ཚ་མོ་དེ། དེ་ནས་ལེའུ་གཉིས་པ་དེ་ཡར་བཤད། དེ་ནས་ཁྱེད་རྣམ་པ་ཐམས་ཅད་ཀྱིས་ཀྱང་ང་ལ་ཨང་ཀི་དྲུག་པ་མང་པོ་ཅིག་རྒྱག་ཤོག་རོགས་གྱིས། ལྷག་པར་དུ་དེ་ནས་ང་གི་གཏམ་རྒྱུད་འདི་དག་ཉན་འདུག་མཁན་ཅིག་ཡིན་ན། ངེས་པར་དུ་ད་སྙིང་མ་དང་དེ་ནས་མཐེ་མེད་དེ། ཡང་ན་ཅིག་ཨང་ཀི་དྲུག་པ་ཅིག་རྒྱག་ཤོག་རོགས་གྱིས། དེ་རྒྱབ་སྐྱོར་དང་ཐུགས་ཁུར་རེ་གི་ཚུལ་དུ་དེ་ནས་ག་ལ་གོ་ལྡོག་གི་ཟེར་ས་འདྲ་འགྲོ་སོང་ནི་དགོས་ལེ་མ་རེད། ཁྱེད་རྣམ་པ་ཚོ་བཀའ་དྲིན་ཆེ། དེ་ནས་དེ་ཚར་དུས་ད་ཁ་ཚང་གོང་གི་ཤེས་ཚར་མཚམས། ད་ད་ལྟ་དེ་འཕྲུལ་སྣང་གི་བརྩེ་བ་རྫོང་དུ་གི་ད་འདི་ནང་གི་མི་སྣ་གཙོ་བོ་ད་འདི་བུད་མེད་འདི་གི་རྫས་ནི། ད་མོས་རང་ཉིད་ཀྱི་བརྩེ་དུང་ད་གང་ལྟར་ནི་ཀྱེ། རང་ལ་མི་ཚེ་འདིའི་ཐོག་ནས་ཆེས་གལ་ཆེ་བའི་གི་མི་བཟོ་དགོས་ཤུགས་ན་འདྲ་ལེ་རེད། ད་མོ་གི་དགའ་རོགས་འདང་ཆེན་ཡིན་གི་ཟེར་ཟེར་ད་དེ། དེ་ནས་སྐྱོར་བཟོ་དགོས་ཤུགས་ན་འདྲ། ད་དེ་སེམས་བསམ་པ་ར་གི་ད་ཀྱེ་ཡུལ་ལུང་འདི་གཉིས་བར་ལ་དེ་ནས་འཁྲུག་རྩོད་ཀྱེ་ཡུལ་ལུང་འདི་གཉིས་བར་གི་དགྲ་ཡུལ་དེ་ཡག་ཟེར་ལོངས་སར་ད། འོ་ད་རྒྱུ་མཚན་ནང་གི་ད་དེ་འདྲ་རེད་ཟེར་ས་འདྲ། སྔ་སང་ཕྱི་སང་ད་གང་དུ་ནི་བསམ་བློ་མང་པོ་ཅིག་གཏོང་དུས་ནི་དེ་མཐའ་མཇུག་རུ་ལ་ད་དེར་ཀྱེ་ཁ་འདྲ་ཅིག་གྲགས་ཐབས་དེ་དེ་མ་ཚིག་པ་རེད་གི། དེ་ནས་ད་མོ་ཀྱེ་དེ་འདྲ་ཁུ་ཇོ་རེད་གི། དེ་ནས་བུད་མེད་ཁྱི་ཚོ་གི་རེད། གཞུང་དྲང་ཚོ་གི་རེད་ཚོ། དེ་ནས་ཀྱེ་གང་ལྟར་ན་ཀྱེ་བུད་མེད་བརྟན་པོ་ད་ཀྱེ་རང་གི་བརྩེ་དུང་དེ་ལ་དམ་བཅའ་བཟོ་དགོས་ཤུགས་ན་འདྲ། ད་རང་ཀྱེ་ཚེ་ཐོག་འདི་ནས་ད་ཀྱེ་མི་དེ་དང་ཀྱེ་འགྲོ་ལུགས་དཀའ་བ་ཀྱེ་མི་འདུག་དེ་ནི་ཟེར། དེ་ནས་རང་གི་ཀྱང་ཡང་ད་མི་ལུས་འདི་ད་ཀྱེ་ཇོ་མོ་ཀྱེ་ཟེར་བསམ་གྱི་དེ་བསམ་བློ་དེ་འདྲར་སྐྱེས་དུས་ནི་ད་མོས་ཀྱང་རང་གི་དྲིན་ཆེན་གྱི་ཕ་མ་བཟོ་དགོས་ཤུགས་ན་འདྲ་ལེ་རེད། འོ་ཡ། ད་གང་ལྟར་ནི་དེ་ཚོ་ཉན་འགྲོས་ད་དེ་ཚོ་ཚང་མ་ལ་ད་ཀྱེ་ང་ཟེར་ས་འདྲ། དེ་ནས་ད་ཀྱེ་ཇོ་མོར་ཟེར་དགོས་རོགས་གི་དེ་ལོ་རྒྱུས་རྒྱུ་མཚན་ཤེས་དེ་བས་དུས་དེ་ལྷག་པར་དུ་རང་གི་མ་རྒན་གྱིས་ཀྱང་རྒྱབ་སྐྱོར་ཆེན་པོ་བྱས་ཟེར། འཇིག་རྟེན་འཁོར་བ་བཟོ་རྒྱུ་དེར་དེ་ནས་དཀའ་མོ་དཀོན་པོ་ཟེར་ས་འདྲ་བོ་རེད། བཙལ་ནས་གཉིས་ནས་ད་ཡོང་གི་ལྷག་པར་ཅིག་གི་ད་ཆོག་དེ་རང་ནང་འགྲོ་ཟླ་བོ་འདུག་ལས་ཚུགས་གི་ད་ཇོ་མོར་བས་འོང་ངོ་མ་གི་དགའ་དགའ་སྐྱིད་སྐྱིད་ཟེར་ས་འདྲ་ཨེ། བཙལ་ནས་དེ་ནས་གཉིས་ནས། ད་ཁོ་གཉིས་ཆ་ཤོག་ཤོར་ད་ཆོག་ཟེར་ས་འདྲ་བུ་མོ་ཁེ་ཅེ་ད་གང་ལྟར་རེ་བ་རེ་ལ་མི་ཟེར་ས་འདྲ་སྐྱོ་འདུག་ས་དེ་ད་གང་ལྟར་ཁྱེད་གཉིས་རིག་དོ་ལ་རིག་ཆོག་རིག་དོ་ལ་དེ་ནི། ད་གང་ལྟར་ནི་ཁྱེད་ཚོ་གི་ད་ཁྱོད་ཀྱི་བསམ་བློ་དེ་འདྲ་ཅིག་གཏོང་འོང་ན་མ་ཆོག་པ་མ་བསྡད་པ་ཟེར་ས་འདྲ་ཅི་མི་ཟེར་ཡང་འདི་ནི་ད་མོ་ལ་ཨང་གི་ཟེར་རྒྱབ་སྐྱོར་ཆེན་པོ་བྱས་ཟེར། ད་མོ་ཆ་ཤོག་ཤོར་དངོས་པོ་གི་ད་དེ་དེ་འདྲ་ཁུ་ཇོ་རེ་གི་ད་འཇིག་རྟེན་འཁོར་བ་ཟེར་ས་འདྲ་ཞེན་པ་ལོག་དེ་ནས་ཀྱེ་དམ་པ་ལྷ་ཆོས་ཟེར་ས་འདྲ་དྲན། དེ་ནས་ཚེ་མི་རྟག་པ་ཟེར་ས་འདྲ་ད་མང་པོ་མང་པོ་བསམ་བསྡད་ནི། ད་གང་ལྟར་ནི་ཀྱེ་འདི་ཁྱེད་ཚོ་གི་ད་ཆུ་ཚར་སོང་ད་དེ་འདྲ་བས་བསྡད་ཀྱི་རེད་ཆ་མ་རེད། དེ་ནི་ད་མོ་གང་ལྟར་འདི་སྐྱིད་ཆེ་ནི་དེ་ནས་ད་ཧ་མ་ཐེ་རེད་ཆ་མ་རེད། དེ་ཟླ་བོ་ཆེ་ནི་དེ་ནས་ཡབ་ཆེ་མ་ནང་ལ་རེད་ཚོ་བཏང་པའི་རུ་ད་ཀྱི་དེ་སེམས་མ་འདྲ་བས་དུས། ད་གང་ལྟར་ནི་མོ་ཡོང་ཀྱེ་ཁྱེད་ཚོ་གི་ད་རང་སེམས་ཕྲ་མོ་འདི་ཐོག་ལ་ཟླ་བོ་ཆེན་པོ་ཀྱེ་འུ། ད་དེ་བས་དུས་ལྷག་པར་དུ་བུད་མེད་བརྟན་པོ་ཀྱེ་འུ་རེད་འདི་རེད། དེ་བས་དུས་ད་རང་གི་བརྩེ་དུང་དེ་ཆེད་དུ་བཟོ་དགོས་ཤུགས་ན་འདྲ་ལེ་རེད། ད་མོ་དེ་འདྲ་ཁུ་ཇོ་རེ་གི་དེ་ནི་ཀྱེ་མི་ཚེ་འདི་ད་དེ་ནི་ཇོ་མོ་ཟེར་དུས་ནི་འོ་ད་དེ་འདྲ་ཀྱེ་ཟེར་ལེ་རེད་རྫོགས་ད། ད་ཇོ་མོ་ཀྱེ་ཟེར་དེ་ཟེར་འོང་དུས་ཡང་ད་ཁོ་རོ་གི་དེ་དགོན་པ་ག་གེ་མོ་ཁོ་རོ་བ་མཛད་ན་ཁོ་རོ་བ་ཆེན་ས་མི་ད་དགོན་པ་འདི་ཡོངས་གྲུ་ཐག་རིང་ས་འདྲ་རེད་རྫོགས་ཤིག་ད། དེ་དེ་བླ་མ་དེ་འདུལ་ཟེར་ས་འདྲ་གང་ལྟར་ན་ད་ཏྲ་ཧུ་ཟེར་ས་འདྲ་ཕུལ། དེ་ནི་དགེ་ཚུལ་སློང་གི་སྡོམ་པ་ཟེར་ས་འདྲ་འོ་སློང་བཟོ་དགོས་ཤུགས་ན་འདྲ། ད་གང་ལྟར་དེ་འདྲ་འདྲ་ཀྱེ་ཟེར། དེ་ནི་ཀྱེ་རང་གི་བསམ་ཚུལ་རེ་བ་དེ་ལྟར་ཟེར་དུས་ད་མོ་ཇོ་མོ་ཟེར་བ་ཡིན་རྫོགས་ཤིག་ད། དེ་ནས་ཇོ་མོ་དེ་ཟེར་འོང་དུས་གནས་སྐབས་སུ་ཀྱང་ད་ད་ལྟ་དེ་འཁྱམ་གི་ཕ་མ་དེ་གཉིས་ཀྱིས་ཀྱང་ད་ཁྱོད་རུ་རྒྱན་ཆ་ཟེར་ས་རེད། ད་མོ་ཕྲེང་བ་ཡག་པོ་ཅིག་འུ་རྫོང་དུ་དེ་དེ་ནས་ཟུར་རེ་གི་གདམས་པའི་ཟུར་རེ་གི་དགུ་ཙམ་རེ་གི་ད་ང་འདིའི་ཕྲེང་བ་དེ་རྩ་བཞག་ལས་འུ་རྫོང་དུ་དེ་ད་དེ་ག་ནོ་དེ་རྫོགས་རུ་ཟེར། ཨོ་དེ་འདྲ་གི་ད་མོས་བྱས་དེ། རང་གི་ཀྱེ་འདུག་རོགས་ཟེར་དེ་དགའ་ས་དེ་བྲིས་ཚར་ལས་སྔ་ཚེ་ནས་ད་དེ་བས་དུས། ད་དེ་བྲིས་ཚར་སོང་དུས་ད་ཀྱེ་རྫོང་འདྲ་མ་ཧོ་ཤིང་འདྲ་མ་ཧོ་དེ་བས་དུས་ད་མོས་ཁྱེད་གཉིས་རྫོང་འདྲ་ཕུག་མ་ཐེངས་མ་གཏོགས་པ་སྔ་ཚེ་ནས་མོ་སོ་རྫོང་འགྲོ་འདུག་གནས་སྐབས་སུ། དེ་ནས་ད་དེ་ཀྱེ་ད་རི་མགོར་བོ་ཤོག་དེ་འདྲ་རེད་དེ་འདྲ་རྫས་ལ་ཡིན་དེ་ནས་ད་མོ་བཙལ་ནས་དེ་དུས་ཇོ་མོ་འདྲ་བས་རིང་ཉི་མ་རྫས་སམ་ཐའུ་ཐུ་ནུ་རིང་འདུག་དུས་ཤ་ལེ་ཟླ་བོ་རེ་ཆུ་སྲིན་མང་གི་དེ་ནི་ད་ང་འདྲ་རྫས་སར་ལོང་སེང་འདྲ་རྫས་སར་ཟླ་བོ་དེའི་རྫོགས་ཀྱི་ལུས་ཟླ་བོ་ཡ་ད་གང་དུ་ནི་རྒྱུ་ཆེ་མི་དགོས་སར་ཧན་ན། ད་སྒོར་མོ་ཁྲི་གཉིས་ཙམ་སོས་ཀྱི་ས་གི་རྒྱུན་བརྒྱ་ཆ་100་རེད་རྫོགས་ཀྱི་ད་བཙལ་ནས་གཉིས་ནི་དེ་སྐབས་དེ་དུས་ནས་སྐབས་སུ་གི་དེ་ནི་ཡུལ་ལུང་གི་རྫས་སར་རྒྱུ་དཔལ་འབྱོར་རེད། སྒོར་མོ་གི་རྫས་སར་ཤོག་རེད། ཆེ་ས་ཆེ་གི་ད་འོང་དུས་ཟུར་ཟུར་རྙིང་པ་རེད་རྫོགས་ཀྱི་དེ་ནང་ཟུར་དམར་ནག་རྫས་སར་ད་ཕྲེང་བ་དེ་ལ་ད་ཟུར་དེ་ཚོ་བསྡུར་སོང་པ་ཡིན་ན་ཤ་ལས་ཡག་རེད་ཆེན་ཞིག་མི་ད་དེ་ནི་ད་གང་ལྟར་ན་ཡག་རེད་ཡིན་ན་ཡིན་ཞིག་ད། འོ་ཡ། ད་རྒྱུ་མཚན་གནས་སྐབས་དུ་འགྲོ་བའི་འོང་དུས་དེ་ནི་ཨ་ཙི་རྒྱུ་ག་ཅི་རེད་གོང་ཅི་རེད་རེད། དེ་ནི་ད་ཀྱེ་མོ་གི་ད་ལྟ་བརྩེ་དུང་དེ་དེ་ཙམ་བྱས་ཀྱི་ད་ཤུགས་ཆེ་ཟེར་དེ་འདི་ནི་འོ་ཡ་ད་དེ་འདྲ་ཟེར་འདི་ནི། ད་མཐའ་མཇུག་གི་ཟེར་ས་ན་ཁ་བྲལ་ཟེར་ས་འདྲ་གང་ད་ནི་དྲན་དེ་ཟེར་ས་འདྲ་དེ་པི་འདི་ནི་ད་མོ་རང་ཉིད་དེ་ནི་ད་མི་ཚེ་དེ་ད་ཇོ་མོ་ཅེ་ཟེར་བ་དེ་འདྲ་ཅིག་རེད་རྫོགས་ཀྱི་ད་ཡ། འོ་ཡ། དེ་ནི་ཁྱེད་རྣམ་པ་ང་ལ་སྐར་མ་གཅིག་དུས་ཚོད་ཅིག་ཟེར་རོགས་གྱིས། ང་ལ་འདི་ནས་ཅ་ལག་ཅིག་བཙོང་རྒྱུ། འདི་ནས་ཀྱི་ངོ་སྤྲོད་ཅིག་ཟེར་བཀྲ་ཤིས་ཀྱི་ཚོ། ང་ལ་འདི་རླུང་སྒྲོག་གི་ཕུག་མ་འདི་འདྲ་ཅིག་བཙོང་རྒྱུ། ད་འདི་ཟེར་ཡོང་པ་ཡིན་ན་དེ་ནས་གོང་འགྲོ་ལས་འདི་ཟེར་ཡོང་དུས་སྒོར་མོ་ཁྲི་རེ་རེ་ཁ་གྲག་དང་གཉིས་བཟང་མ་བཟང་དེ་སྔ་བཙོང་བསྡད་པ་འདི་འདྲ་ཅིག་རེད། ང་ད་ལྟ་རྒྱ་ནག་ཀོང་ཀྲོའུ་གྲོང་ཁྱེར་ལ་འོ་དེ་ནས་འདི་འདྲ་ཅིག་ཉོ་དགོས་མི་འདྲ་འདུག་ན། ངི་གོང་ཙམ་མོ་ཟིག་འདུག་ད། ས་ཆ་མདོ་སྟོད་མདོ་སྨད་ཉི་མ་ཤར་ལྷོ་དགུང་དྲོ་ཟེར་ག་ན་ཡིན་ན་སྐུ་ཞབས་ཁ་པར་ཨང་གྲངས་1999933733། དེ་ཁ་ལ་འབྲེལ་བ་གྱིས། འདི་འདྲ་རེ་གི་ཆེ་ཆུང་གཉིས་འོ། ཆེ་ཡ་ལ་སྒོར་མོ་69་བས་ཤོག་ཆུང་བ་ལ་སྒོར་མོ་59་བས་ཤོག་འདི་རླུང་འགྲོ་དག་མ་དག་ཅུང་རེད། རླུང་འགྲོ་གི་ད་ཕུག་མ་ནང་ནས་འོ་ཡ་བ་དེ་དེ་ས་འདྲ་འོ་དེ་འདྲ་ཅིག་རེད། བཀྲ་ཤིས་དོན་འགྲུབ། དེ་ནས་899633733་དེའི་ནང་ལ་འབྲེལ་བ་གྱིས། སྐད་འཕྲིན་ནང་ནས་ཉོ་དགོས། བཙལ་ནས་གཉིས་ནས་དེའི་ནང་ལ་འབྲེལ་བ་གྱིས་ར། དངོས་བཟང་གི་གཏམ་རྒྱུད་འོ་མང་པོ་མང་པོ་རེད། སྐད་འཕྲིན་གྱི་ཚོགས་པ་ནང་ནས་འོ་བཤད་ཤོག་ལེ་རེད། དེ་ཚོ་ནང་ལ་ཤོག་ཆོག་ལེ་རེད་ཟེར་གྱི་དེ་འདྲ་རེད་ཤག་བཀྲ་ཤིས་དོན་འགྲུབ། ཡ་ད་མོ་དེ་དེ་འདྲ་ཟེར་ནས་ད་ཇོ་མོ་ཅིག་ཟེར་བ་རེད་ཟེར་གྱི་ད་ཡ། དེ་ནས་དངོས་གནས་ད་མོ་སྤྱིར་བཏང་ཇོ་མོ་ཅིག་ལ་དེ་ད་འདི་ལ་འཕྲིན་ཐུང་གི་བརྩེ་བ་ཚོ་བཏང་དགོས་པའི་རྒྱུ་མཚན་ཟེར་ས་འདྲ་དྲིས་ན་ཐང་དེ་ནི་ད་དངོས་གནས་ཁོ་ཚོ་ཇོ་མོ་འདི་ཅིག་ད་མ་འོངས་པ་ལ་དེ་ནི་དགའ་སྐྱོ་ཆགས་སྡང་གི་མི་ཚེ་ཡང་ན་ཅིག་ད་མངར་ཁ་སྐྱུར་བཟོ་གི་རེད། ད་གང་ལྟར་མངར་སྐྱུར་ཁ་གསང་གི་ད་གང་ལྟར་དཀའ་སྡུག་གི་འཚོ་བ་དངོས་གནས་ངོ་མ་གི་ཅིག་ཡང་གམ་ཅིག་ཉན་རྒྱུ་ཡིན་ན་གཏམ་རྒྱུད་སྙན་མོ་ཅིག་ཉན་རྒྱུ་ལེ་རེད། བཀྲ་ཤིས་ཀྱི་ཚོ། འོ་ཡ། དེ་ནས་དེ་འདྲ་ཟེར་དུས་ད་མོ་ད་ལྟ་དེ་ད་ཇོ་མོ་དགོན་པ་དེ་ནང་ལ་འདུག་ད་གང་ལྟར་དེ་འདྲ་འདྲ་ཅིག་ཟེར་འདུག་དུས་ད་མོ་སྤྱིར་བཏང་གི་ཆ་ནས་ཡེ་ཡེ་རེད། ད་དེ་ད་ཐམས་ཅད་ཧྲ་ཚ་ཧྲ་ཚ་རེད། ད་ས་འདྲ་ར་འདྲ་ཚ་འདྲ་རེད་ཚ། ད་གང་ལྟར་ད་ཚ་ཚ་རེད། འདོང་ཤིན་ཏུ་མོར་བུད་མེད་རེད་ཡིན་རྫོགས་ཤིག་ད་དེ་དེ་བས་དུས་ད་མོ་ཡང་ཅིག་རང་ས་རང་ཡོད། འོ་ད་དེ་ནས་ཡིན་སོང་ལེ་རེད་གི། ད་མོ་རེད་ཟེར་ས་འདྲ་གཉེན་སྒྲིག་གི་འབྲེལ་བ་ཟེར་ས་འདྲ་ཅུང་ཙམ་རེ་བརྩི་བཞག་འདི་བརྩི་རྒྱུ་འུ་འདུག་ལེ་རེད་གི། འོ་ཡ། ད་དེ་འདྲ་འདྲ་རེད་གི། དེ་ནི་ཨ་ནེ་རྒན་མོ་ཇོ་མོ་རྒན་པ་ཅིག་དེ་ན་ལོ་ལེ་རེད་ཟེར་མོར་དེ་ལྟར་ཟེར་ས་འཕྲིན་ལས་འདྲ་རེད་བས། འོ་ཡ། ད་དེ་འདྲ་འདྲ་ཅིག་འདི་དེ་བས་དུས་ད་དེ་གི་ཀྱང་རྒྱབ་སྐྱོར་ཐུགས་ཁུར་འོ་བཀའ་དྲིན་ད་མང་པོ་མང་པོ་ལ་བལྟས་འདི་ནི་ཐབས་ཡག་རེད་ལ། ད་མོ་ག་འདྲ་ཅིག་ཟེར་བ་རེད་ཟེར་ཟེར་འོང་ནི་དེ་དུང་དེ་ནི། ད་ཀྱ་ཡ་ཡེ་ཡེ་ཡང་གང་ལ་གང་འཚམ་ཀྱང་ལྷབ་ཐལ། དེ་ནི་མ་ཚད་པ་དམ་པའི་ཆོས་ཀྱི་སོ་སོ་འགྲོ་རོགས་འདྲ། ད་གང་ལྟར་དགོན་སྡེ་གི་སློབ་གསོ་བཟོ་རྒྱུ་དེ་འདྲ་ལས་མ་རེད། དེ་བས་དུས་དེ་ནི་ཅུང་ཙམ་ཅུང་ཙམ་རེ་ཟེར་ཧ་ཟེར་ས་འདྲ་གོ་གཏོང་ཟེར་ས་འདྲ་གཏོང་འདི་ནི་ད་མོ་མོ་འདུག་འདུག་བས་དངོས་གནས་ཁུ་ཅོ་རེ་གི་བསམ་བློ་ཡོང་གཏོང་ཅེ་བས་དུས་ད་ཀྱ་རང་ཡ་ཀྱ་ཨ་ཙི་གོ་སྐབས་དེ་རེ་གནས་སྐབས་སུ་ད་ཀྱ་ངར་སྐྱིད་དེ་མ་འཁྲིད་ནི་ད་ང་ད་ཚ་རྒྱག་གི་ད་ཀྱ་འདི་འདྲ་ཅིག་རེད་ལས་མ་རེད་ཟེར། དེ་ནི་རྒྱུ་མཚན་དེ་བས་འོང་དུས་ཡང་ཀྱ་རྐྱེན་ངན་གྲོགས་སུ་ཁྲིད་བཟོ་ཨ་ཁྱེད་བཟོ་ད་ཀྱ་དེ་འོ་དེ་འདྲ་ཅིག་རེད་ལ་ཡིན་ན་ཆི་ཤེས་ཟེར་མ་འདྲ་བས། ད་གང་ལྟར་དེ་འདྲ་འདྲ་ཅིག་འདུག་དུས་ད་མོ་མོ་འོང་ལ་ཨེ་འཛོག་གི་ད། ཡང་མཚམས་ལ་རེ་ལ་ད་ཅིག་དེ་འདྲ་ཁུ་ཅོ་རེ་གི་དེ་ནི་དགོན་པ་ལ་ད་གང་ལྟར་ན་ཁྲམ་སྒྲིག་ལམ་ཟེར་ས་འདྲ་མང་པོ་མང་པོ་འོ་ལེ་རེད། ད་དེ་ལ་སྐར་མ་ལ་ཧ་ཀོང་པོ་ཆ་ཧ་ཟེར་ས་འདྲ་ད་ཤ་ཚ་ཤ་ཚ་འོ་ལེ་རེད། ད་དེ་བས་ཡོད་དུས་སུ་མོ་སུ་རེད། དེ་ནི་ཅིག་ཕ་ཡུལ་ལུང་པ་དྲན་ལེ་རེད། དེ་ནི་ཅིག་ད་རང་གི་ཅིག་དགའ་ས་དྲན་ཤེས་དེ་དྲན། ད་གང་ལྟར་དེ་འདྲ་འདྲ་ཅིག་རེད་བས་འོང་དུས། ཡང་ཅིག་བསམ་བློ་རྫོགས་ཀྱི་དེ་དེ་འདྲ་ཅིག་རེད། ད་ཅིག་སྐར་མོ་མ་འདྲ་ཅིག་ལྷག་པར་དུ་དེ་རིང་མཉམ་པོའི་སོང་ས་བསྡད་ས་དེ་ནི་གང་ཉིད་པར་གྱི་དམ་བཅའ་བཞག་ས་དེ་ནི་ཚེ་ཟེར་ས་འདྲ་ཕར་ཟེར་ས་ཚུར་བཤད་ས་ད་གང་ལྟར་དེ་དག་ཐམས་ཅད་དྲན་འོང་དུས་ཡང་ཅིག་མོར་ཅིག་སྐར་མོ་མ་རེད། ད་དེ་ནི་ད་བསམ་བློ་ཟེར་ས་འདྲ་ཡོང་གཏོང་བའི་ཕོ་ར་ཟེར་ས་འདྲ་ཡོང་ཀུ་བའི་འདུག་ནི་ཡང་ཅིག་རང་གི་རང་གི་ཟེར་ས་འདྲ་རྨ་ཁར་སོ་ཟེར་ས་འདྲ་འདབ་ཨ་དེ་འདྲ་ཁོ་དེ་ནི་ཅིག་ད། ཨོ་ད་འཇའ་ཚོ་གི་རེད། སྐྱེ་ལུས་སྐྱེ་ལུས་ད་སྐྱེ་བ་གཉིས་བཟོ་གི་རེད། གང་ལྟར་ནི་སྐྱེ་བ་སྐྱེ་ལུས་སྐྱེ་བའི་ལུས་གཉིས་བཟོ་གི་རེད། ད་དེ་འདྲ་ཅིག་མི་བས་སང་། ཨོ་ཡ། ད་དེ་འདྲ་འདྲ་ཅིག་རེད། འོན་ཀྱང་དེ་ལ་སེམས་ཐག་གོ་མོ་དོན་འདྲ་དྲན་འདུག་ནི། ད་དེ་འདྲ་བའི་དུས་དེ་གང་ལྟར་ནི་མོ་ཅིག་མི་ལོ་ཙམ་རེ་གི་བསམ་ཙམ་རེ་ལ་ད་ཁྱོ་ག་དེ་ནང་ལ་བསྡད་པ་རེད་རྫོགས་ཤིག་ད། ད་ཁྱོ་ག་དེ་ནང་འདུག་དུས་ཀྱང་དགའ་མོ་སྐྱིད་མོ་ཟེར་ས་འདྲ་རེད། ད་མི་ཚེ་དེ་དེ་འདྲ་ཅིག་རེད་ལེ་རེད་རྫོགས་ཤིག་ད། དེ་སྤྱིར་བཏང་གི་དེ་ཇོ་མོ་དགོན་པ་དེ་ཁྱོ་ག་དེར་ཆ་ཤོག་ཤོག་ར། ད་ཁྱོ་ག་དེ་ནི་ད་རང་གི་ཕ་ཡུལ་ད་དེ་ན་ལ་ཡ་ཅིག་འོང་བཟོ་གི་རེད། གང་ལྟར་དེ་འདྲ་ཅིག་དགོས་པ་ཡིན་ན་ལེ་བར་400་ནས་500་ད་དེ་ཡ་མ་ཙམ་ཅིག་རེད་རེད་རྫོགས་ཤིག་ད། ད་དེ་བས་དུས་དེ་ནི་ད་མོ་གང་ལྟར་ནི་ལས་ངན་ལུས་ངན་འདྲ་ཅིག་ལུས་འདྲ་གང་འདྲ་ཆི་འདྲ་ཅིག་ཤོག་ནི་བར་སྐབས་ཤིག་ལ་ད་མོ་དེ་དགོན་པ་དེ་ནང་བསྡད་ནས་དེ་ནི་ལོ་གསུམ་དྲག་ཙམ་ཅིག་ཅིག་རེད་དུས་ད་ཅིག་ཡང་དེའི་སྐད་ཐམས་ཅད་གྲོང་ལས་འདྲ་ཅིག་རེད་དེ། དེ་དེ་ནི་ད་འདི་འདྲ་གི་ནི་རེད། ད་ནི་སྡུག་པོ་རེ་བཟོ་གི་ཤོག་ན་དེ་འདྲ་འདྲ་ཅིག་ནམ་ད་དེ་འདྲ་ཅིག་ཡོང་ནས་ཅིག་དེ་ན་དེ་ནི་ཅིག་ན་ལས་མ་ཚིག་པ་ཟེར་ས་འདྲ་རེད་དེ། དྲག་རོགས་ཟེར་ས་འདྲ་མ་བས། ད་དེ་འདྲ་མང་པོ་མང་པོ་ཅིག་རེད་དེ། དེ་ཟེར་དེ་ནི་མོས་ད་ཅིག་དེ་རྫོང་འདྲ་དེ་ན་ཆུང་ཆུང་ད་ཟེར་དེ་དག་ཐམས་ཅད་ཕར་ཚུར་འགྲོ་ས་མང་པོ་ད་ཟེར། དེ་ནི་ཅིག་མོ་ཡང་ད་དེ་དུས་འཁྲི་ས་བསྟེན་ས་རེད་གི། དེ་ནི་ད་ལྟ་ཇོ་མོ་རྒན་པ་རུ་འུ་ཐུག་གི་དེ་ཁོ་གཉིས་ཟེར་ས་ར་བས། དེ་ནི་ད་སྨན་པ་ལ་མང་པོ་མང་པོ་ཟེར་ས་གཏོང་། འོ་ཡ། ད་དེ་འདྲ་བའི་རྩལ་སོང་དེ་ལ་ཡིན། དེ་ནི་དེ་ཤ་ལས་ཟེར་ས་ར་ཕན་ཐོགས་དང་གྲུབ་འབྲས་དེ་ནི་རྒྱ་ཆེན་པོ་རེད་ཟེར་ས་འདྲ་དེ་ནི་འོང་ཐབས་མ་རེད་རྫོགས་ཡིན་ད། དེ་ནི་དེ་བས་དུས་དེ་ཉི་མ་ཉིན་ཤས་རེར་ད་ཕ་དེ་ཚི་སི་གི་ཟེར་ས་འདྲ་ད་ཅིག་དཀའ་མོ་རེད། ཀོང་ཕོ་རེ་བས་ས་ད། ད་ཅིག་འདི་འདྲ་སྐྱོ་བཞག་ནས་ད་དཀའ་མོ་རེ་རེད་ས་ད་བསམ་འདུག་དེ་འདྲ་ཅིག་རེད་དུས་ད་ཅིག་དགོན་པ་ཟེར་ཅིག་ཅི་རྫོགས་གི་རེད། ད་གང་ལྟར་ནི་ཅིག་དགོན་པ་རེད་ཟེར་ས་འདྲ་ཞུས། ད་རང་གི་ཅིག་ཕ་ཡུལ་ལ་ཡག་ཙེ་འགྲོ་དགོས་རྒྱུ་ཅིག་འོ་ཡ། ད་དེ་འདྲ་འདྲ་ཅིག་ད་ད་ཅིག་ནི་འདི་དཀའ་མོ་ཅིག་ད་དེ་རྫོགས་དུས་ད་དགོན་པའི་དགེ་བསྐོས་རེད། དེ་དག་ཐམས་ཅད་ཀྱིས་ཀྱང་ཨོ་ཡ་ཡ་ཙ་ཙ་ཟེར་ས་འདྲ་ཟེར་དེ་ནི་མོ་དགོན་པ་ཟེར་ས་འདྲ་གནང་དེ་རྫོགས་ཤིག་ད། དེ་གནང་ཐེ་དེ་ནི་ད་མོར་ཆ་ཤོར་ཤོར་དེ་སྔོན་ད་དེ་འདྲ་ཁུ་ཅོ་རེ་གི་དེ་ནི་ཅིག་ད་མོ་རང་ཁེར་མ་ཟེར་ས་འདྲ་བས་འདུག་ན་ད་ཅིག་ས་ཆ་མདོ་སྟོད་མདོ་སྨད་ཟེར་ས་འདྲ་ད་གང་ད་ག་ན་ཨ་ཡིན་ན་ད་གང་ད་ཨ་མ་མི་ཚོ་ངོ་མི་ཤེས་སྒོ་ཧྲ་མི་ཚོ་ལ་མི་ཡིན་ཟེར་ས་འདྲ་ད་འགྲོ་འགྲོ་འགྲོ་མོ་དཀྱུས་མ་བས་དེ་སྔོན་མ་ཕ་ཡུལ་དེ་ནི་ཚང་རེད། དེ་ནི་ཅིག་དགོན་པ་དེ་ནང་ལ་ཅིག་འགྲོ་མྱོང་མཁན་ཅིག་མ་གཏོགས་པ་མ་རེད། ད་དེ་བས་དུས་དེ་ནི་ལེ་བར་400་ཁ་གྲག་རེད། ད་གང་ད་ནི་ས་རྒྱུས་མེད་ཟེར་ན་ད་མང་པོ་མང་པོ་རྒྱུག་འགྲོ་དགོས་ལ་དེར་ཅིག་སྐམ་པོ་མ་རེད་ད། དེ་ནས་ཀྱི་བསམ་བློ་ར་ད་ལྟ་དེ་མོ་འཕྲོ་འདུག་ས་ཨ་ནེ་རྒན་མ་དེ་དགོངས་པ་འདྲ་ཅིག་ཞུས། ད་དེ་གི་ཡག་ཚེ་ཅི་རྫོགས་དགོས་ཁུ་ནར་ད་གང་ད་ད་འདྲ་འདྲ་ཅིག་བརྩེ་བའི་ལིང་ཆ་ཡར་ཕོང་ལ་ཨ་ཡིན་དེ་ནི་དེ་དགོངས་པ་ཟེར་ས་འདྲ་རག་མ་རེད་རྫོགས་གི་ད་དེ་དེར་ཆ་ཞོག་ཤོར་སྐབས་དེ་རིང་གནས་སྐབས་སུ་ད་དེ་དགོན་པ་ཇོ་དགོན་དེ་ནང་ནས་དེ་ནས་ཀྱི་ཡང་ཀྱི་མོ་ལ་ཡང་གང་ད་ནི་བརྩེ་རྫོགས་རེ་གི་འོ་མགོར་ཟེར་སར་ཡོ་ལི་ཁྱི་རེ་མི་ན་ད་གཉིས་སང་ནོ་ཟེར་སར་སོང་ནུ་མ་རེད། ཇོ་མོ་ནང་ཇོ་རེ་ཟེར་སར་འུ་ནུ་མ་རེད། འོ་ཡ་ཟེར་ལས་སྣེ་མོ་འགི་ན་འུ་ནུ་མ་རེད། ད་གང་ད་ནི་དེ་ཡང་ཟེར་ཁྱེད། ད་འུ་ནི་དེ་ཆོ་མིན་ཐབས་ཆག་རེད་གི་དེ་ནི་རྒན་མ་རེད་ཟེར་ས་ན་ཡིན་ཤེས་ད་དེ་བས་དུས་ད་དེ་ཀྱི་དགོངས་པར་གནང་དགོས་ནོ་བ་ཤེས་མི་ད་ཕེ་ཤེས་མི་ད་ཟེར་མ་རེད་ཟེར་དེ་ད་དེ་བས་དུས་ད་ཀྱི་དེ་འདྲ་འདྲ་ཀྱི་ཆ་སོང་དེ་རྫོགས་ཀྱི་ད་དེ་བར་སྐབས་དེ་ནི་མོར་ཁ་པར་མེད་རྫོགས་ཀྱི་ད་དེ་ནི་ཀྱི་ད་ཨ་ནི་རྒན་མ་དེར་ཁ་པར་འོ་ལི་རེད་ཟེར་རྒན་མ་ལོ་རྒས་ཡ་དེ་རྫོགས་ལ་འོང་ཁོ་ད་དེ་གི་ཡང་ཆང་ཁ་པར་ཟེར་ས་ན་རྒྱབ་དེ་བས་དུས་ད་ཕ་གི་རེད་གི་ཀྱི་ད་ཁོ་ཀྱི་རྗེས་གཙང་བ་ཟེར་དེ་འདྲ་འདྲ་ཀྱི་ཟེར་ད་ཕ་ས་ཕ་ཡུལ། ད་གང་ལྟར་ད་ཐམས་ཅད་དུ་འབྲོག་པ་རེད་ཡོང་གི་ལྷག་པར་གྱི་ཀྱི་རླངས་འཁོར་གཏོང་རྒྱུ་འོ་མ་དེ་ད་ཉུང་ཉུང་རེད། དེ་ནང་ནས་ཁུ་བཟང་ལོ་ཀྱ་སྤྱི་བཏང་གི་རྒྱ་ཆེའི་ཟས་ཆེ་དེ་འདྲ་འདྲ་ཅན་ཤོག་ས་རེད། དེ་ནི་དེ་ཕ་གི་དེ་གཏོང་ར་མི་ཤེས་དེ་བཤད་ན་ཆོག་ལེན་ཤེས་མི་ད། ད་དེ་འདྲ་བས་དེ་ད་ཁོ་འཕྲུལ་རྟ་འདྲ་རེ་འཁྱེར་འཇོག་ལ་དེ་འཁྱེར་འདྲ་ད་ཙེ་གཙང་འོང་འདྲ་རེ་དེ་འདྲ་འདྲ་རྫོགས་རོ་དེ་ད་མི་བསམ་ནོར་ཡོང་གཏོང་བས་དེ་བས་དུས་ཨ་ཙི་ད་ས་ཐ་ར་ཡ་འདྲ་འདྲ་གྱི་མོ་ཁེ་རེ་མི་རྒྱའི་ཙེ་འོང་སེ་ཙེ་འོང་ཡག་ཙེ་ཁྲིད་ད་དེ་འདྲ་མོ་ཧོར་བའི་གུ་ན་ཆེ་བ་ཤེས་མི་ད། འོ་ཡ། ད་དེ་དྲིན་དུ་མོ་ཙེ་གཙང་འོང་ད་ཀྱེ་ཕོ་རེ་བ་ད་གང་དུ་ནི་ཀྱེ་རྒྱུན་ལ་འོང་མི་དགོས་ཟེར་ད་ཕ་ངན་ཐང་འདྲར་གྱིས་ད་དེ་བས་དེ་མོ་རང་གིས་ད་ཡ་ཕ་ཡུལ་དེ་ནི་དངོས་སུ་སོང་ལེ་རེད་རྫོགས་ཀྱི་ད་ཡ། ད་ཕ་ཡུལ་ཡང་འགྲོ་དེ་བས་འོང་དུས་ད་ད་ལྟ་ཇོ་མོ་རྒན་པ་དེར་ཉམས་མྱོང་ཟེར་ས་འདྲ་རེད་དེ་ད་ཟེར་དེ་ནི་ཁ་པར་འདྲ་དེ་ཁ་ལོ་བ་ལ་ཁ་པར་ཨང་གྲངས་ད་ཟེར་ཁ་པར་ཨང་གྲངས་དེ་ད་ཉི་མ་ཙེ་རེ་ཟེར་སར་མོ་འགྲོ་ཀྱི་ཁྲི་ཁྲ་འགྲོ་བས། དེ་ཚ་དུས་ཞོགས་ཀ་རེད་ལ་ད་འདི་ཆུ་ཚོད་7་8་ཚ་དེ་ཡ་མ་ཙམ་གྱི་ག་འདྲ་ཀྱི་རེད་ཧུ་ནི་བར་ཚ་བྱས་ལ། ད་མོ་འདི་དགོན་པ་གི་འདབས་དུ་ན་སེ་ཤོར་ཁ་ལོ་བ་གི་དུ་ན་ཡ་རླངས་འཁོར་གཙང་བོ་རི་ཚོ་ཟེར་དེ་མོ་དུ་ན་ཡ་སོང་དེ་དགོན་པ་གི་འདབས་དུ་ན་སོང་དེ་བསྡད་པ་ཡིན་ཟེར། འོ་མཚམས་ཤེར་ཆུ་ཚོད་ཐོབ་མ་རེད། དེ་ནས་རླངས་འཁོར་བཙལ་སོང་རྫོགས་ཤིག་ད་ཡ། དེ་ནས་རླངས་འཁོར་བཙལ་འོང་དུས་དེ་ནས་རླངས་འཁོར་ཁ་ལོ་བ་ཅེ་ད་ཟེར་དེ་ནས་མོ་ཡང་ནང་འཛུལ་དུ་ན་ལ་ཅེ་བུ་ཅེ་མགོ་མ་མགོ་འདྲ་བའི་འདུག་མ་བཙལ་ད་ཟེར་དེ་རང་དེ་མིན་པ་རེད་གི་ཡང་བཙལ་ད་ཟེར་མི་གཉིས་ཙམ་ད་ཟེར། དེ་ནས་རླངས་འཁོར་ཅན་འདི་འདུག་ས་མང་པོ་འདྲ་རེད་སོང་འདུག་ས་ད་7་8་ཙམ་རེད་སོང་བ། འོ་ད་དེ་འདྲ་བྱས་ད་རྫོགས་ཤིག་ད་ཡ། འོ་འདི་དུས་ཚོད་མང་པོ་ཅིག་རེད་ཟེར་དགོངས་པ་མ་ཚོམ། དེ་རིང་གི་ལེའུ་དེ་ང་ད་ན་ཡོང་འགྲོ་སང་ཉིན་མུ་མཐུད་དེ་སེ་སྤེལ་ཡོང་། འདི་ནི་ཁྱེད་རྣམ་པ་ཐམས་ཅད་ང་ལ་འདི་ཕུག་མ་ད་ལྟ་ཉོ་དགོས་དེ་བསམ་འདུག་མི་དང་དེ་ནི་སྐད་འཕྲིན་གྱི་ཚོགས་པ་ནང་དངོས་བཟང་གཏམ་རྒྱུད་ཉིན་གུང་བསམ་མི་ཐམས་ཅད་ཀྱི་899ཐད་ཀྱི་7633733། ཡང་ལྷན་རྒྱས་ཁམས་བཟང་བཀྲ་ཤིས་བདེ་ལེགས། ང་ནི་དངོས་བཟང་གི་གཏམ་རྒྱུད་བཤད་པ་པོ་རྒྱལ་མཚན་ནོར་བུ་ཡིན། ཡོང་གི་ལྷག་པར་གྱི་ང་རང་ཉིད་ཀྱི་ཞེན་མིའང་ང་རང་ཉིད་ཀྱི་དངོས་བཟང་གི་གཏམ་རྒྱུད་འདི་དག་ལ་དགའ་ཞེན་དང་དུང་ཞེན་ཟིན་འདུག་གི་ནང་མི་ཡོངས་སུ་རྫོགས་པ་ལ་སྐུ་ཁམས་བདེ་དང་བསམ་ལ་བདེ་ལེགས་ཀྱི་ཞུ། དེ་ནི་ད་རང་ཡིན་ན་ཡང་ཁྱེད་རྣམ་པ་ཐམས་ཅད་ཀྱི་རེ་བ་ལྟར་དུ་ད་ཁ་སང་གོང་ནས་ཤེས་ཚར་ལེ་རེད་གི་འཕྲུལ་སྣང་གི་བརྩེ་བ་རྫོང་དུ་གྱུར་རེད་གི་ད་དངོས་བཟང་གི་ལོ་རྒྱུས་ཆ་ཚང་མོ་དེ་ལེའུ་གསུམ་པ་དེ་ཡག་ཤེས། དེ་ནི་ཁྱེད་རྣམ་པ་ཐམས་ཅད་ཀྱིས་ཀྱང་ང་ལ་རྒྱབ་སྐྱོར་བྱེད་ཀྱི་ཚུལ་དུ་ཨང་ཀི་དྲུག་པ་མང་པོ་ཅིག་རྒྱག་རྒྱུ་དང་དེ་ནི་སྙིང་མ་དེ་ཡག་ཅིག་སླེབས་རྒྱུ་དེ་གི་བཀའ་དྲིན་ཉིད་དུ་ཆེ་ཐོག་དགོངས་པ་ཉིད་དུ་མཐོ་བཟོ་ལེ་ད་འདྲ་རེད་ཤག་དེ་ནས་ད་ཁ་སང་གོང་ནས་ཟེར་ས་འདྲ་ཞིག་མཚམས་མཚམས་ད་དེའི་ཇོ་མོ་དེ་ད་ཇོ་མོ་ཟེར་ལུགས་ཀྱི་ལོ་རྒྱུས་རྒྱུ་མཚན་དམིགས་ཡུལ་ད་གང་ལྟར་སྐྱེས་ཆེན་གང་ལྟར་ད་ཧ་མ་འཐེན་མ་རེད། ད་ཟླ་བོ་ཆེ་ནི་ཡབ་ཆེན་མ་གནང་ལུགས་ཀྱི་ལོ་རྒྱུས་རྒྱུ་མཚན་མང་པོ་ཅིག་ད་ཁྱེད་རྣམ་པ་ཐམས་ཅད་ལ་གོང་ནས་བཤད་པ་ནང་བཞིན་དེ་འདྲ་ཅིག་རེད། འོན་ཀྱང་ད་མང་ཡོང་ཅིག་འཇིག་རྟེན་གྱི་ལས་ཅིག་གི་ཡང་ཅིག་འདི་ནས་ཀྱི་ན་ཅི་ཚ་ཅི་ར་གི་འཆམ་མཐུན་ཙེ་མ་སོང་རུང་སོང་རུ་སང་ཚར་ཐོག་དེ་ནས་ཡང་ད་ཅིག་མོ་དེ་ནས་ད་ཁྱེད་ཚོ་གི་ད། འགྲོ་མྱོང་འདུག་མྱོང་འོ་ལི་རེད་ཁྱི་མ་རེད། ཨ་མ་མི་སོ་ངོ་མི་ཤེས་སྒོ་ལྷ་མི་སེ་ཟེར་ལ་མི་རེད། ད་གང་ལྟར་དེ་སྔོན་ཆ་ཤོར་ཤོར་དེ་འདྲ་བས། ད་རང་ས་རང་ཡོང་ནས་མ་གཏོགས་པ་ཕ་རྒྱལ་ད་དེ་ཇོ་དགའ་དེ་ན་རེད་མ་གཏོགས་པ་གི་དེ་ནས་ཐག་རིང་ས་ཟེར་ས་འདྲ་ད་གང་ལྟར་ནི་འགྲོ་མྱོང་འདུག་མྱོང་ཆོག་ལ་མ་དེ་བས་དུས་ད་ཀྱེ་དཀའ་མོ་མ་རེད་རེད་དེ་ད་དེ་ནི་དེ་དེ་ཀ་རུ་རྫོང་དུ་མི་འགྲོ་འདུག་ས་ཆོག་ལ་མ་ཟེར་མ་རེད་བས་དུས་ད་ཡག་ཕ་ཡུལ་ཟེར་ས་འདྲ་དེ་འདྲ་བས་འོང་ལེ་རེད་རྫོགས་ཤིག་ད་ཡ་ཧོ་ཡ། དེ་ནས་ཡ་ཕ་ཡུལ་འོང་དེ་བས་དུས་དེ་དེ་ཕ་ཡུལ་དེ་ནས། ད་མོ་དེ་རླངས་འཁོར་དེ་ནང་ཡང་འདུག་རླངས་འཁོར་དེ་ནང་ལ་མི་གཉིས་འདུག་ཟེར། དེ་ནས་རླངས་འཁོར་དེ་རླངས་འཁོར་སྡུག་སྡུག་ཅན་འདུག་ཟེར། ད་དེ་སུ་ནས་ལྟ་འོང་དུས་ནས་ཀྱི་རླངས་འཁོར་སྡུག་ག་འདྲ་ཅིག་ད་མི་ནང་ལ་འདུག་དེ་བསྡུས་ཡོད་པ་ཅན་གྱི་ད་དེ་འདྲ་གི་རླངས་འཁོར་ཅིག་འདུག་ཟེར་གི་འདུག་ཡ། དེ་ནས་དེ་འདྲ་བས་ད་གང་ལྟར་ན་འདི་ཇོ་དགའ་དེ་ནང་ནས་མི་གཉིས་ཙམ་གྱི་མོ་ཚུད་པ་མི་གསུམ་ད་ཙམ་གྱི་འཁོར་དེ་ནས་སའི་ས་ག་དེ་ནས་ཁྱེད་ད་གྲོང་ཚོ་འདྲ་ཆེ་འདྲ་ཇོ་ཧོ་ནོ་ཧོ་ས་རེད། དེ་ནང་དུ་ནི་སོང་། ད་དེ་ནས་མི་མང་པོ་ཅིག་ད་ནང་དུ་འཛུལ་ཏེ་ཟེར་ཡ། ད་མི་སྤྱི་བཏང་གི་རླངས་འཁོར་དེ་འདུག་སྟེ་བསྡུས། ད་གང་ལྟར་མི་བསྡུས་འདུག་ཆོག་སྲིད་ཀྱི་རླངས་འཁོར་ཅིག་རེད། ད་སྲིད་དེ་ནི་དེ་ནང་དུ་ནི་ད་མི་མགོ་དགུ་ཙམ་རེད། ད་ཁོ་གི་དེ་ནས་ད་གང་ལྟར་ནི་དེ་ན་འགྲོ་ཆ་བའི་ཁུ་ཆ་བའི་ལ་ས་ཆ་བའི་ད་དེ་འདྲ་འདྲ་ཅིག་ཟེར་ཡིག་ད་རྫོགས་ཤིག་ད་ཡ་འོ་ཡ། དེ་ནས་དེ་འདྲ་ཅིག་ཟེར་དུས་དེ་ནས་ད་ལྟ་དེ། དེ་ནང་ནས་ད་རྫོང་དེ་ནས་རྫོང་མ་རེད་གོ། དེ་གྲོང་ཚོ་དེ་ནང་ནས་མི་ཙམ་ཡང་འདའ་མི་བཅས་ཀྱིས་ད་ཁ་ལོ་བ་དེ་འཛིན་བཟུང་དགོས་ཁོ་ན་འདྲ་གཙོ་བོ་ད་དེ་དེར་ཁྱེད་ར་ཟེར་དེ་ཟེར། ད་ཁོ་འདུག་གི་མིན། ཁོ་ད་ནང་འདྲ་དཔེར་ཆ་ཤོག་ཤོར་ད་ཁ་ཚང་ནི་ངེད་གཉིས་རྫས་ཡོད། ཁོ་སྔུན་ཡང་ཅུང་འདུག་ས་ཆུ་ཉེ་ས་ད་བེད་རྒྱུ་ལྟ་རྒྱུ་སྲིད་དུས་ད་སྔུན་འདུག་ས་མི་དགོས་ཀྱི་འདི་ནས་སྐྱེས་འདུག་ད་དུད་འགྲོ་བའི་འགྲོ་རྒྱུ་ལས་མི་ཤེས་མི་ལ་ཡིད་ཚ་དུས་སྲིད། ད་ད་ར་འདྲ་ཟེར་ཏེ་དེ་ཁ་ལོ་བ་ར་གི་ཟླ་བོ་ར་ཆ་རྫོགས་ཤོག་མ་ད་ད་གི་ཡང་ཐེམ་མི་དེ་ཚེ་ཅན་འགྲོ་ལ་འདུག་ལོ་འགྲོ་ལོ་འདུག་ལོ་ཧྲ་ཚེ་བེ་རོགས་ཅི་ཡོ་ད་དྲག་རེ་ཡོ་ཟེར་མ་འདྲ། ད་ད་འདྲ་འདྲ་རྫོགས་ཤིག་ད་ཟེར་ཏེ་གང་ལྟ་ན་དེ་ད་འདྲ་ཅན་རེད་མོ་པར་སྐྱེ་རྒྱུ་འདྲ་ད་དེ་དག་ཐམས་ཅད་ཀི་ན་སྐལ་བའི་སྤྲང་པོ་ཅན་མཐོང་དེ་དེ་མཐོང་ན་ཁྱི་གང་ལྟར་འགྲོ་ཡོང་འདུག་ནོ་རེ་ཁྱི་མི་ཚ་དེ་ད་འདི་གོ་ནི་ཅུང་ཙམ་ད་འགྲོ་འཇུག་ད་ལས་ཨ་མ་ད་དེ་ཟེར་མ་རེད་བས་དུས་ད་མི་ཡོང་ཁྱི་རྫོགས་མ་ཕུག་ད་གང་ལྟ་ན་ཁང་ཁང་ཟེར་ས་འདྲ་བས་ཆུང་ཆུང་ཟེར་ས་འདྲ་བས་ད་གང་ལྟ་ན་སྤྱི་བཏང་གི་འདི་བླ་མ་གྲྭ་བ་ཨེ་ན་རེད། དེ་ནི་ཇོ་མོ་ཚོ་ཀྱི་འདི་སྐོར་ལ་སྤྱི་བཏང་གི་ད་འདི་འདྲ་སྐོར་ནི་ཅུང་ཙམ་གྱི་མི་གི་སེམས་འདྲ་ཅུང་ཙམ་ཡག་རྒྱུ་རེད་ལས་ཡ། ད་སྤྱོད་པ་འདྲ་ཅུང་ཙམ་ཡག་རྒྱུ་རེད་ལས། ད་མོ་ཆུང་ཆུང་བས་གང་ལྟར་དེ་འདྲ་བའི་འདི་བསྡད་པ་ཡིན། ད་ཁོ་གི་ཚོ་རེ་གི་ཚོ་རེ་འདྲ་བས་དེ་ཤེས་རིག་འདྲ་བས་དེ་ད་དེ་བས་བས་ཤེས་བས་ལ་དེ་ནི་ར་འབའ་ཤིང་འབའ་ཤིང་ཚེ་ཐོག་ལ་རྒྱའུ་དེ་སེམས་མ་འདྲ་བས་དུས་ད་གང་ལྟར་ན་སེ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 ་འདྲ་སོང་དེ་རྫོགས་ཤིག་ད་ཡ། ད་ད་འགྲོ་བའི་མོ་འགྲོ་འགྲོ་འདྲ་བས་དེ་ཚེ་དེ་བ་ག་ཤ་ལ་དུས་ཚོད་11་དང་12། འོ་ཡ་ད་དེ་ཡ་མ་ས་གམ་གྱི་རེ་ཤོང་ན་ད་དེ་རྫོང་ཁྲི་རེ་རེ་ཟེར་ས་འདྲ་ཙབ་དེ་སི་ད་ན་ཙབ་དུས་ད་ཟ་མ་ཟ་དགོས་ལ་སི་ཆབ་གསང་དུ་སེ་བབ། ད་དེ་འདྲ་འདྲ་ཅིག་སེ་དེ་སི་དེ་དང་མཉམ་དུ་ནི་སེ་བབ་ཚར་དུས་མོ་རྗེས་མ་འདྲ་ཅིག་རེད་དེ་སི་སེ་བབ་མོ་སེ་སྒོ་དུ་ནི་སེ་བབ་དེ་འདྲ་འདྲ་ཅིག་སེ་བབ་ཡིན་སི། དེ་ནི་ད་དེ་ཁ་ལོ་བ་དེ་དང་དེ་དེ་ནི་མགྲོན་པོ་ཙེ་ད་ཁོ་གཉིས་དེ་ནི་ཅིག་རྫོགས་རེ་རེ་བའི་ཤེས་རེ་བའི་ཆ་བའི་འདུག་ད་སི་དེ་ནི་མོ་ཅིག་རྫོགས་ལ་ཡང་དེ་འོང་འདྲ་དྲིན། དེ་ནི་སེ་བབ་ད་ཅི་ཙོག་ད་ལྟ་ལས་འདྲ་རེ་བས་དེ་བར་སྐབས་དུ་དེ་ཁོ་གཉིས་འཐེ་རེ་བས་རྒྱུབ་རེ་བས་དེ་སི། ད་དེ་ནང་དུ་འདའ་ལོ་མ་ལོ་ཟེར་ད་གང་ལྟར་དེ་གོ་ནས་ཅི་རྫོགས་ལས་ནི་རྫོགས་ལ་ཡིན་དེ་སི། ད་རྒྱུབ་རེ་བས་དེ་དེ་ན་ལ་ཅི་འདི་རྡོ་འདྲ་ད་ད་འདི་ས་བ་མ་མ་འུ་ད་ལས་ཆུང་ཆུང་འདྲ་དེ་འདྲ་འདྲ་ཅུང་ཙམ་དེ་ཡི་ད་ལམ་རྒྱུག་དེ་མཐོ་ལ་ཤུལ་གྱི་འདྲ་རེ་ད་སི། དེ་ད་ཡང་ལོང་རྒྱུབ་རེ་བས་དེ་དེ་འདི་ན་ད་མགོ་ལོ་ནི་ཟེར་ན་འདྲ་ཁྲག་སྤོང་དུ་དགོས་ཡོད་བས་དེ་གཉིས་ཀ་རྒྱུབ་རེ་གདུང་རེ་བས་ད་དེ་འདྲ་རྒྱུབ་བས་དེ་རྫོགས་ཤིག་ད་ཡ། དེ་དེའི་བར་སྐབས་དེ་ནས་དེ་ཉིད་ཀྱི་ཉེ་འཁོར་དེ་ཤར་ལ་ད་སྤྱི་བདེ་ཉེན་རྟོག་པ་འདྲ་བོ་ཁོ་ས་རེད། དེ་བས་དུས་དེ་ཉེན་རྟོག་པ་ཡང་བཙབ་སོང་ཟེར། ཉེན་རྟོག་པ་བཞི་ལྔ་ལྔ་འདྲ་བོ་རེ་བཙབ་སོང་། དེ་ནས་ཀྱི་གང་ཡོང་ཀྱང་ཡག་ས་ཤེས་བཅུག་མ་དེ་འདི་ད་འདི་ད་མཛའ་ཡིན་འདུག་མི་འཛུགས་ཀྱི་རེད། ད་གང་ལྟར་ཁ་ལོ་བ་དང་དེ་མགྲོན་པོ་དེ་གཉིས་ཀ་དེ་ད་ཉེན་རྟོག་པ་ནང་ཁྲིད་སོང་དེ་རྫོགས་ཤིག་ད་ཡ། དེ་ནས་དེ་ཡང་ཁྲིད་སོང་ཟེར། དེ་དེ་ཟེར་དེའི་བར་སྐབས་དེ་ནས་ད་མོས་ཀྱང་ཁྱི་འདྲ་ཀྱི་སྒོ་དེ་འདྲ་བྲིས། ད་ཁྱི་འདྲ་ཀྱང་ཡིན་ན་མིན་ན་དང་པོ་ཀྱི་ཟ་མ་ཀྱི་ཟ་བྲིས། དེ་ནས་བར་སྐབས་དེ་ནས་སོང་ཟ་མ་ཟ་ས་ཟ་ཧོང་རེ་ནང་ཡང་འགྲོ་ཁྱི་འདྲ་ཀྱི་བས་ལ་དེ་སྒོ་ཧ་དེ་ནས། ཀྱེ་ཕོ་གསར་ཡག་པོ་མ་འདྲ་ཀྱེ་ཕོ་གསར་ཡག་ཡང་མ་འདྲ་ཀྱེ་ཀི་ཨོ་དེ་འདྲ་ཀི་ཅོ་རེ་ཀི་ཨོ་ཨ་ནེ་ཇོ་མོ་ཟེར་ས་འདྲ་ཁྱོད་ག་ན་འགྲོ་དགོ། དེ་ནས་ལམ་ཁ་ཟེར་སར་ད་ཨ་ཚ་དང་འགྲོ་འདྲ་རྫོགས་རོགས་མོས་ལམ་ཁ་ད་ཚ་ད་དེ་འདྲ་འདྲ་རེ་མཛད། དེ་ནས་དེ་ཚ་དེ་ནང་དུ་ནས་ཡར་སོང་། དེ་ནས་ཀྱེ་ཟ་མ་འདྲ་ཀྱེ་ཟོས། དེ་ནས་མོ་ཅུང་ཙམ་གྱི་ཐོག་ལ་འདྲ་རེད་དེ་སི་དེ་ཚ་དེ་ཟ་མ་ཟ་ཚ་དེ་སེ་སྒོ་བཙན་འོང་ལ་དེ་ནས་མགྲོན་པོ་ད་ཚོ་རེ་ཀི་ཟ་མ་ཟ་ཐབས་ད་ཚོ་རེ་ཀི་ཟ་མ་ཟ་ཐབས་མི་ད། དེ་ནས་ཟ་མ་ཟ་ཐབས་ཚ་ལི་དེ་ད་ཐམས་ཅད་ཀི་ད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 ེ་རླངས་འཁོར་འདི་རྩ་དེ་ནས་ཟེར་ས་འདྲ་སྒོ་ད་ད་མི་ཡོང་སྒོ་དེ་ཡའོ་བཙལ་དགོས་ལ་ཡིན་སི། དེ་ནས་ད་རུང་ད་མགྲོན་པོ་ཆབ་ཚང་བཙལ་དགོས་སི། དེ་ཁོ་ཡི་ཚང་མ་བཙལ་སྒོ་སྒོ་སྒོ། ཕལ་ཆེར་སྐར་མ་20་དང་30་ཡ་མ་ཙམ་གྱི་གང་འདྲ་བྱས་སྒོ་ཡོང་ན་སྒོ་ཡོང་། དེ་བར་སྐབས་དེ་ནས་དེ་ནས་མཚམས་ཤིག་ལ་ཉེན་རྟོག་པ་རེ་བཙལ་དགོས་སི། དེ་ཉེན་རྟོག་པ་དེ་གི་ད་འདི་ཁ་ལོ་བ་འདི་ཀྱེ་འགྲོ་རྒྱུ་ལ་རེ་ཤི་མི་གདའ། ད་འདི་ཀྱེ་གང་ལྟར་མི་དེ་འདྲ་ཐམས་ཅད་ད་ཁོ་གཉིས་འཛིང་རྩོད་བས་བསྡད་དུས་ཀྱེ་ད་སྨན་ཁང་ནང་གྲོངས་འདུག་དགོས་རྒྱུ་ལས་ཆེན་པོ་ཟེར་ས་འདྲ་ཚབས་ཆེན་ཟེར་ས་འདྲ་བཟོས་ཀྱི་གདའ། དེ་དེ་བས་དུས་ཀྱེ་འདི་འགྲོ་རྒྱུ་རེ་ཤི་མི་གདའ། དེ་ཁྱོད་རང་ཚོ་ཀྱེ་ད་ཁ་ལོ་བ་གཞན་དག་ཟེར་ས་འདྲ་ལུས་སོང་། ཡང་མིན་ན་ཀྱང་ད་ཁོ་རང་སར་ཤོག་ཁོ་རང་ཚོ་གི་ཁ་ལོ་བ་སར་ཀྱེ་ད་འདི་འདྲ་གི་ལྟ་དགོས་ན་ཡང་ལྟ་རོགས་བས་ཟེར་དེ་དེ་དེ་ནི་འོ་ཡ་ད་དེ་འདྲ་འདྲ་ཅིག་ཟེར་དེ་རྫོགས། འོ་ཡ། དེ་ནི་དེ་འདྲ་འདྲ་ཅིག་ཟེར་དེ་ཟེར་དེ་དང་མཉམ་དུ་དེ་ནི་མོས་ཀྱེ་ཕ་ས་དེ་འདྲ་ཅིག་ཟེར་དེ་ལ་ཡིན་ཟེར་དེ་ལ་ལྟ་ལ་མི་མཉམ་དུ་ད་སི་མོ་ཡ་ས་ཧོང་ནང་འགྲོ་འདུག་དེ་ནི་པ་ཀྱེ་གི་ད་འདི་ཨ་ནེ་ཇོ་མོ་ད་ཁྱོད་ག་ན་འགྲོ་དགོས། འདི་རླངས་འཁོར་ད་ཨ་ཚ་རྫོགས་འདུག་མི། ང་དེ་པ་དེ་ཕུ་ན་ད་སི་དེ་མོ་ཀྱེ་ད་ཡ་མི་ཚོ་རེ་ཡ་འདི་ཉེན་རྟོག་པ་གི་རྗེས་དེ་ཟེར་ས་འདྲ་རླངས་འཁོར་ལྟ་རོགས་དགོས་སི་སོང་དེ་སི་འོང་ཚོ་རེ་ཀྱེ་ད་དེ་ན་ལོང་ལེན་འདྲ་ཀྱེ་སི་དེ་སི་དེ་དེ་སི་མི་ཡོང་ཀྱེ་ད་ཉེན་རྟོག་པ་གི་ལྟ་རོགས་ཡོད་ཟེར་ན་ད་མོ་ད་སི་དེ་འདི་འདྲ་ཀྱེ་རིགས་སོ་གི་ཁྱི་མ་ཡིན་གི་དེ་ན་རླངས་འཁོར་འགྲོ་འདུག་མི་ཚོ་མ་སི། དེ་རྫོང་དེ་ན་རྫོང་ལ་འོང་གོ། ཐག་རིང་ཤོས་འདྲ་དེ་མོ་གི་རྫོང་དེ་ན་ཡིན་ས་རེད། ད་དེ་བས་དུས་ཀྱེ་ས་དེ་ན་ལ་མོ་ཁེར་མི་གཏོང་ལ་མི་ར་ནི་མི་འགྲོ་ས་ཡིན་མ་རེད། ད་གང་ལྟར་ན་དེ་འདྲ་འདྲ་ཀྱེ་ཆགས་དོ་རེད། དེ་མི་ཁྱི་འདྲ་ཀྱེ་སྒོ་དེ་འདྲ་དྲིན། དེ་ནས་ཀྱེ་ད་ནར་ས་ཧོང་རེ་སྒོ་ཧ་རེ་ལ་པ་རེ་ད་རྫོང་གི་དེ་རྩར་བཙལ་སོང་། དེ་ནས་ད་དེ་ད་གང་ལྟར་སྐྱ་བོ་ཟུག་གི་རེད་དེར་ད་ཁྱོད་དེ་ནས་གདན་འདྲ་ཁུ་ཇོ་རེ་གི་ཁྱོད་ག་ཚིག་ཟེར་ས་འདྲ་འགྲོ་དགོས་ལེ་རེད། ད་དེ་འདྲ་འདྲ་རྫས་ལན་སི་དེ་ཨ་ནེ་ཇོ་མོ་ཁྱོད་ག་ན་འགྲོ་དགོས་ལེ་རྫོང་སི་མོ། ད་མི་རང་ཉིད་ཕ་ཡུལ་རྫོང་དེ་ཕ་རྫས་མོ་ད་ན་འགྲོ་དགོས་ལེ་རྫས་ལན་སི། ཨོ་ད་གདན་འདྲ་ཁུ་ཏག་ཏག་རེད་འདུག་ཁོ་ད་རིང་ད་ན་འགྲོ་དགོས་ཁོ་དེ་ནས་ཁྱོད་འགྲོ་རྒྱུ་ཡིན་ན་ད་ཏག་ཏག་རེད་རྫོང་སི་ཡ། དེ་ནས་མི་ཁྱོད་ད་རིང་ཨ་འགྲོ་ད་རིང་འགྲོ་ཐུབ་ཀྱི་རེད་པ་འདྲ་དེ་འདྲ་འདྲ་རྫས་ལན་སི། ཨོ་ད་རིང་འགྲོ་ཐུབ་རེད་སེམས་ཁྲལ་དགོས་མ་རྫོང་སི། དེ་ནས་གླ་ཆ་འདྲ་རྫས་གླ་ཆ་ཡང་གོང་མཐོན་པོ་མི་བཟོ་རུ་ད་ལྟ་འདི་དགོན་པ་ནང་ནས་ཚུར་ཁོང་མི་དེ་ཁོ་གཉིས་ཀྱི་གོང་ཚད་ཕལ་ཆེར་གཅིག་པ་རེད་ད། དེ་ནས་མི་ཀྱེ་ འགྲོ་མི་རོ་ས་འུ་འདྲ་རྫས་དེ་འདྲ་འདྲ་རྫོགས་གི་ཨ་ད་མ་ད་འདྲ་དྲན་དོ་ཁ་བ་འདི་རླངས་འཁོར་འདི་རེད་རྫོགས་སི་ཁོ་གི་རླངས་འཁོར་ཁོ་གི་རྒྱུ་དང་རླངས་འཁོར་ནག་པོ་བྱས་ད་སི་ངས་ཕ་ད་སི་རླངས་འཁོར་ཡག་པོ་མ་འདྲ་བྱས་ད་སི་ཡ། ཨོ་ཡ། དེ་ནས་དེ་དང་མཉམ་དུ་དེ་རླངས་འཁོར་དེ་ནང་ལ་མོས་དེ་སྐད་ཆ་འདྲ་བྱས་ད་འགྲོ་མི་རོ་ས་འགྲོ་འུ་ད་ཁྱི་ནོ་འདྲ་རྫོགས་བྱས་དེ་དོགས་པ་འདྲ་བྱས་ས་གི་སི་ཁྱེད་དྲི་མ་དྲི་འདྲ་བའི་འདུག་གི་ཁ་བ་ནི། ད་ཁ་ལོ་བ་ཐམས་ཅད་ཀྱི་ཅ་ཙི་ད་འདི་ཁ་ལོ་བ་གི་མི་ཁ་རྒྱུ་མི་ཉན་དེ་འདྲ་ཅན་གྱི་རེད་ལེ། དེ་ནི་ད་མོའི་ལག་ནི་འདི་མོ་ལ་ད་གོ་ཟན་ར་ཅུང་ཙོག་ཅུང་ཙོག་ཁེ་རོ་ཟེར་དེ་ད་ད་ལོང་སོང་དེ་དེ་ནི་ད་མོ་འགྲོ་ཆ་ཤ་འགྲོ་ཤ་ཤ་ནས་ཁ་བའི་དེ་དེ་ད་འདི་རླངས་འཁོར་ནང་དུ་ནི་ལ་ད་མི་ཅ་ལག་ཐམས་ཅད་བཞག་སོང་དེ་རྫོགས་ཡོད་ཡ། དེ་ནས་ད་འཛུལ་ཚོར་ཟེར་དེ་མོ་ཡང་ཐེ་ཤུ་ཅན་མི་ད་ཡ་དེ་ནང་ལ་འཛུལ་ད་དེ་འདྲ་བྱས་པ་ཡིན་ཟེར། རླངས་འཁོར་ཆ་ཡིན་འདི་གླ་གཏོང་རླངས་འཁོར་རྫོགས་གི་ར་ད་གང་ད་གླ་ས་རྒྱང་ནི་མི་དེ་འདྲ་གི་རླངས་འཁོར་ཆ་ཡིན་ཟེར་མི་འདྲ་མ་ཙམ་མི་ད་ཟེར་ཅན་ནི་འདི། ཧ་ལས་པ་གི་གདན་འདྲ་ཁུ་ཅོ་ར་གི་འདི་ནང་དེ་གཙང་སྦྲ་ཡག་པོ་བྱས་ཟེར་གི་ཡོད་པ་དང་མ་ཚད་པ་གི་ཅེ་རླངས་འཁོར་དེ་ད་འདི་གླ་གཏོང་རླངས་འཁོར་ཡིན་ན་འདུག་སྟེགས་མང་པོ་མང་པོ་ཅིག་དགོས་ཀྱི་རེད་བ། དེ་འདྲ་ཅན་མིན་པ་འདི་འདུག་སྟེགས་ལྔ་ཅིག་དེ་འདྲ་གི་རླངས་འཁོར་ཅེ་ཡག་པོ་འདྲ་ཅེ་གང་ད་དེ་འདྲ་འདྲ་ཅེ་འདུག་ཟེར་ཡ། དེ་ནས་མོ་ཅེ་དོགས་པ་འདྲ་ཅེ་ཟ་སོང་དེ་ནས་ཁོ་དེ་ཚང་འུ་འཛུལ་སོང་དེ་དེ་ནས་འགྲོ་དེ་ཟེར་ཡ། དེ་ནས་མོས་ཅེ་ངེད་གཉིས་མ་གཏོགས་པ་ད་སུ་རོགས་འདྲ་སུ་མེད་ལེ་རེད་ཟེར་བ་སྐབས་ཁྱེད་དེ་ཅེ་ཟེར་བ་ཡིན་ཟེར་རོགས་འོ་ལེ་རེད། ད་ཁོས་ཅེ་རོགས་པ་ཅེ་ཁྱེད་རོགས་ནང་དུ་ཅི་འདུག་དགོས་ལེ་ཟེར། ཁྱོད་ཕ་ཡུལ་རྫོང་དེ་ན་ཅི་འདུག་དགོས་ལེ་རེད། ད་ཁོས་དེ་རིང་དེ་ཕ་ཅི་དགོས་ལེ་རེད་ཅི་རྒྱུ། དེ་ཅེ་ད་ལྟ་རྫོང་ཐོག་ད་ལྟ་འདི་ན་འོ་ལེ་མ་ད་ལྟ་ངེད་གཉིས་ཅེ་འདི་ནས་ཡར་རི་འགྲོ་དེ་ནས་དེ་རྗེས་རི་འགྲོ་དེ་ཁོ་འདོན་དེ་ཁྱེད་རོགས་ཅི་དགོས་དེ་ཁོ་དེ་ཅི་ཡོད་ལམ་དུ་མཐའ་ན་ཅེ་སྣུར་བའི་རི་བུ་སོང་ན་དྲན་དགོས་དེ་དེ་ཡོད་ད་ནང་ནས་རྫོང་འདི་ན་རྒྱང་ནང་ཁྱེད་རོགས་ཕ་ཡུལ་ད་དེ་རྫོང་ཐོག་དེ་ན་སུ་འགྲོ་ཨེ་ཡོད་དྲན་དགོས་དེ་ཁོ་དེ་ཡོད་འདི་ནས་དགའ་བདེ་ལ་ཡིན་ད་ལམ་འགྲོ་རྒྱག་འོང་དེ་ཆོག་ཐོང་ལེ་རེད་རྫོགས་ཟེར་ཡ། དེ་ནས་མི་ཡོང་ཅེ་ད་ཤི་ད་དྲི་དེ་ནས་གང་ལྟར་ན་ཡང་སེམས་འདྲ་བདེ་འོ་ད་དེ་འདྲ་བའི་དུ་སོང་ལ་ཡིན་རྫོགས་ཤི་ད་ཡ། འོ་ཡ། ནི་ཁྱེད་རྣམ་པ་ང་སྐར་མ་གཅིག་དུས་ཚོད་ཀྱི་སྤྲད་རོགས་གྱིས། ང་འདི་ནས་ཅ་ལག་ཅིག་བཙོང་རྒྱུ་ཡོང་འདི་ཅེ་འདི་བརྙན་ཐུང་འདི་བརྒྱུད་ནས་ཕ་ངོ་སྤྲོད་ཅིག་ཟེར་རྒྱུ་བཀྲ་ཤིས་རེད་བ། ད་ཡང་ཨ་ཙི་ཅ་ལག་ཁ་ཚང་འདི་རེད། ད་འདི་ཅེ་ང་ཕ་ཡུལ་ནས་འདི་ལོ་ད་འདི་རླུང་འགྲོ་གི་ཕྲེང་བ་ཟེར་གི་རེད། ཡང་འདི་ཟླ་དཀར་གི་ཕྲེང་བ་ཡང་ཟེར་གི་འདུག་ད་འདི་ཅེ་ཟེར་ཡོང་ནང་ཟེར་ཡོང་རྒྱུ་འོ་ལི་ཆེ་ཆུང་གཉིས་འོ་ཆུང་བ་འདི་རེད། དེ་ནས་ཆེ་བ་འདི་འདི་རེད། ད་འདི་ཆེ་བ་འདི་ལ་སྒོར་མོ་69། ཆུང་བ་འདི་ལ་སྒོར་མོ་59། དེ་ནས་དེ་དགོས་ཤོག་ད་འདི་འདི་ང་རང་ཉིད་ཀྱི་དེ་རྒྱ་ནག་ཀོང་ཀྲོའུ་གྲོང་ཁྱེར་ནས་ད་ཐད་ཀར་དེ་ཟེར་བཟོ་གྲྭ་ལ་འབྲེལ་བ་ཟེར་ས་འདྲ་བའི་འདུག་ན་ཚུར་ལེན་ཡོང་པ་ད་སྡེབ་ཚོང་གོང་ཚད་སློང་ཡོང་པ་དེ་འདྲ་འདྲ་ཅན་ཨེ་འདི་ཅེ་ཟེར་ཡོང་དུས་དེ་སྔོན་ཡིན་ན་སྒོར་མོ་ཁྲི་རེ་རེ་དང་གཉིས་རེ་ཟེར་ནས་ད་བཙོང་འདུག་རྒྱུ་ཕྲེང་བ་རྒྱུ་ཆ་ཡག་པ་ད་རླུང་འགྲོ་ཡག་པ་བཟོ་དགོས་རེད་བ། འོ་དེ་འདྲ་ཅན་ཡིན། ཟླ་དཀར་ཟེར་ན་ཟླ་དཀར་ཡག་པ་ཟེར་ས་འདྲ། འོ་ཡ་དེ་དེ་འདྲ་ཅན་རེད། དེ་ནས་འདི་དགོས་མཁན་འདྲ་འདུག་ན་99987633733 དེ་ཁ་ལ་འབྲེལ་བ་བྱེད་ཤོག་སྐད་འཕྲིན་འབྲེལ་བ་བྱེད་ཤོག་སྐད་འཕྲིན་ནང་ནས་ཉོ་སྒྲུབ་གནང་དགོས། དེ་ནས་ཕྲེང་བ་ཟེར་ས་འདྲ་ཡག་པ་ཡག་པ་ཨེ་ཆེ་ཆུང་གཉིས་འོ་ཆུང་བ་འདི་འདི་རེད། ཆུང་བ་ལ་སྒོར་མོ་59དགོས་ཤོག་དེ་ནས་ཁྱེད་རྣམ་པ་ཐམས་ཅད་ནང་ལ་དངོས་བཟང་གི་གཏམ་རྒྱུད་བཤད་རྒྱུ་བ་མོ་རང་ཁ་སོ་མི་སྒེར་གྱི་ཤེས་བསམ་མིན་ན་ཡང་ད་ཀྱ་གོ་ཐོས་འདྲ་རིག་ཐོས་འདྲ་དེ་འདྲ་འདྲ་གི་གཏམ་རྒྱུད་བཤད་རྒྱུ་ན་ང་ལ་བཤད་རོགས་གྱིས། དེ་སྐད་འཕྲིན་འབྲེལ་བ་ད་ལྟ་ཨང་གྲངས་དེ་ཁ་ནས་བའི་སྒོ་དེ་ནས་འདི་གཏམ་རྒྱུད་ཉན་བསམ་མོ་འོ་ན་ཡང་སྐད་འཕྲིན་གྱི་ཚོགས་པ་ད་རིན་པ་དགོས་ས་ནང་ཡོད་རྒྱུ་རིན་པ་མི་དགོས་ས་ནང་ལ་ཡོད་རྒྱུ་དེ་ཁ་ལ་999876373 དེ་ཁ་ལ་སྐད་འཕྲིན་འབྲེལ་བ་གྱིས་ཤོག་རོགས། ཁྱེད་རྣམ་པ་ཚོ་དེ་འདྲ་རེད་ཤག་འོ་ཡ། དེ་ནས་ད་གང་ལྟར་ན་ད་ད་ལྟ་བུད་མེད་འདི་གི་རྫས་ནི་ད་ད་ལྟ་དེ་ཁ་ལོ་བ་ད་ཁོང་གཉིས་ཚོ་གི་ར་ད་གང་ལྟར་དེ་འདྲ་ཟེར་དུས་ན་ད་སོང་དེ་རྫོགས་ཡིན་ད། ད་དེ་སེ་མི་འགྲོ་འགྲོ་མི་འགྲོ་འགྲོ་བའི་ཡོང་དུས་བར་སྐབས་ཤིག་ལ་དེ་ནས་ད་དེ་འདྲ་ཁུ་ཅོ་ར་གི་ལམ་ཆས་དེ་རྩ་ནས་མ་རེད་ཟེར། ལམ་ཆས་དེ་སེ་རྒྱུག་དེ་ནི་མ་སོང་དེ་ནི་ད་འདི་ལམ་ཆས་དེ་ཟུར་དུ་ནི་ལམ་ཟུར་རྫོགས་དགོས་ར་ད་ལམ་ཆུང་བ་ངོ་ཡ་ད་དེ་འདྲ་རེད་ནང་ཡང་འཛུལ་དེ་ཟེར། ད་དེ་འདྲ་རེད་ནང་འཛུལ་དེ་མོ་སྤྱི་བཏང་གི་ཅེ་དེ་སྔོན་ཕ་ཡུལ་ལ་འགྲོ་མྱོང་མང་པོ་ཅེ་འོ་ལེ་རེད་དེ་དེ་ད་ལམ་དེ་ད་ཐམས་ཅད་ས་ཐག་རིང་པོ་ཅེ་ཡིན་པ་མོས་ཧ་གོ་ལེ་རེད། དེ་རེད་ཡིན་པ་ལམ་འགྲོ་སོང་གྲ་མ་ཧ་གོ་ལེ་མ་དེ་ད་ཁྱེད་སེམས་ཀྱི་ཁྱེད་ངུ་རེད་ཨ་ཙི་ད་འདི་འདྲ་གི་ལམ་འགྲོ་དང་འགྲོ་མི་དགོས་ཧོ་ཟེར་མ་འདྲ་ཅེ་ད་དེ་འདྲ་འདྲ་ཅེ་དྲན་སྐྲག་མོ་མ་ཅེ་རེད་དེ་དེ་དེ་ནི་དེ་ཅེ་གྲོང་ཁྱེར་གྲི་དགོས་ན་གྲི་ཕུག་མི་ཕུག་འདྲ་དངོས་གནས་དྲང་གནས་ཀྱི་དེ་འདྲ་ཅེ་ཨང་དེ་ཟེར་གི་ཡ། འོན་ཀྱང་མཐའ་སྔ་མ་རེར་བྱས་ད་གང་ལྟར་ནི་བྱས་དྲི་ལན་འདྲ་བྱས་ཟེར་ད་འདི་ནས་ཡར་འགྲོ་དུས་དེ་ནི་ག་ནས་ཕུག་འགྲོ་ལ་ཡིན་འདི་འདྲ་རེད་བྱས་དེ་འདྲ་འདྲ་རེད་ཟེར་ལན་ཟེར་ད་འདི་ནས་ཡར་ངེད་གཉིས་ཀྱིས་ཁོའི་རོགས་པ་དེ་རྗེས་འགྲོ་དགོས་རེད་འོ་ཡ། ད་དེ་སེ་ཁོང་འདུག་ནི་དེ་ནས་ད་གང་ལྟར་ནི་ང་ཡི་བསམ་བའི་འདུག་ག་དེ་རྫོང་དུ་འགྲོ་དགོས་ལ་རེད་རྫོགས་ལ་ཟེར་ཡ། ད་མོས་ཀྱང་ཤ་ད་དྲིས་དེ་ནས་སོང་དེ་ཟེར་དེ་ནས་བར་སྐབས་ཤིག་ལ་ཕལ་ཆེར་སྐར་མ་30་དང་ཆུ་ཚོད་རྩེ་ཡ་མ་ཙམ་གྱི་ག་རེ་བྱས་སོང་ནི་ལམ་ཕ་མ་རེད་ནོ་སོང་དེ་ཟེར་དེ་ནས་མཐོང་ཚད་ནང་དོན་འདྲ་རེད་ལུང་པ་འདྲ་རེད་འདུག་རེད་ནི། ད་འདི་མི་ར་ཁྱེད་རྒྱ་སྟོང་འདྲ་རེད། ལྟོ་སྟོང་བཟོ་དགོས་རེད་བ། ད་དེ་འདྲ་ཅིག་འདི་ན་འཕེན་ལེན་འདྲ་ཅིག་ཟིན་འདུག་མི་ཅིག་ད་དེ་འདྲ་འདྲ་ཅིག་བརྩམ་དགོས་སྲིད། ད་འདི་ཕོ་གསར་ཆུང་ཆུང་འདྲ་ཅིག་ད་སི་བཟོ་ལུ་པོ་དེ་ད་ཆུང་ཆུང་འདྲ་ཅིག་རེད། ད་སི་ད་དེ་སྔ་སོ་གི་དེ་འདུག་ཙེ་དེ་དེ་ན་དེ་དེ་སི་མོ་སོ་སོ་བཟོ་གི་རེད་ལེ། འོ་ཡ། ད་དེ་ན་དེ་འོ་ཟེར་དེ་དེ་ནི་སེ་རླངས་འཁོར་སི་ཁ་བཀོག་དེ་དེ་དེ་ན་ད་སེ་མ་རྒྱུག་རྒྱག་བའི་ལམ་ཆེན་ནང་རྒྱག་དེ་ནི་ལམ་ཆེན་ནང་ཤ་འདྲ་འདྲ་རྒྱག་དེ་བཟོ་གི་ད་ཡ། དེ་མོ་ཡོད་ཅེ་སེམས་འདྲ་ཅིག་བདེ། ད་རོགས་པ་ཙེ་འོ་ལེ་དེ་བས་དེ་ད་ཅི་ཅང་ཅི་མ་འདྲ་དྲིས། ད་ ད་དེ་འདྲ་བས་ནི་མི་འོང་མི་འོང་བས་ལ་དེ་ནི་བར་སྐབས་ཤིག་ལ་ད་ཁོ་གཉིས་ཀྱི་འགྲོ་ས་ལའང་མི་འགྲོ་ཅེས་ཅེས་ད་ས་འདྲ་དགའ་ཟུག་རེ་རེ་བརྩིགས་དུས་ད་འདི་ཁོ་གཉིས་ཁ་པར་ཧོ་ད་སི་མོར་ཁ་པར་མེད་ཟེར། དེ་ནི་ཀྱེ་པར་འདྲ་ཀྱེ་ད་ད་ཀྱེ་དེ་འདྲ་འདྲ་ཀྱེ་རྫོགས་ཡོང་མཚམས་ལ་རེ་རྒྱ་སྐད་འདྲ་རྒྱབ། ཁོ་གཉིས་ཁ་རེ་འདྲ་ལབ་དུས་རྒྱ་སྐད་འདྲ་རྒྱབ། ཅུང་ཙག་ཅུང་ཙག་ཁ་རེ་ལབ་རེ་འདྲ་རྒྱབ་སི་ཡོང་མཚམས་ལ་རེ་ཁ་པར་འདྲ་ཀྱེ་རྒྱབ། ད་ཟེར་རེ་རྒྱ་རྒྱ་རེ་དེ་སྐད་ཆ་འདྲ་ཤེས་ནི་ད་ཟེར་མི་རོ། ད་དེ་འདྲ་འདྲ་དེ་འདྲ་མི་ཤེས་ཁེ་མཚང་ཁེ་མཚང་འདྲ་ཁེ་འོང་གི་ད་ཟེར་བ་ཡ། ད་གང་ལྟར་དེ་འདྲ་འདྲ་ཀྱང་འོང་གི་ད་དེ་ནི་མི་འགྲོ་འགྲོ་འགྲོ་བས་དེ་ནི་ཀྱེ་འགྲོ་ས་ལའང་མི་འགྲོ་རོ་མི་དེ་ཟེར། ད་ཀྱེ་མོ་ཚ་ཐག་རིང་ཟེར་ས་འདྲ་བཙལ་ནས་བཙལ་དགོས་ལེ་རེད། གཉིས་ནི་ཀྱེ་མོ་ནད་པ་ཟེར་ས་འདྲ་ཨ་དེ་ནི་དེ་བས་དུས་ཀྱེ་འཇོམས་འཇོ་བའི་ཚེ་འགྲོ་རོགས་ཅི་འདྲ་རེད་དེ་འདྲ་འདྲ་མཛད་ན་ཡིན་ཟེར། དེ་ད་ལྟ་དེ་ཁ་ལོ་བ་དེ་གི་མཛད་ནི་ད་འདི་རླངས་འཁོར་འདི་ད་རླངས་འཁོར་བཀོལ་སྤྱོད་ཆོག་པོ་གི་ལག་ཁྱེར་བཟོ་གི་རེད་ལེ། རླངས་འཁོར་འཁོར་ལོ་འཛིན་སོང་རེད་ལེ་ཨེ་མ་རེད། དེ་འཛིན་ཡས་དེ་ཟེར་ས་འདྲ་ཆབ་ཚང་རེད་མི་དེ་བས་དུས་ཀྱེ་ད་འདི་ནི་ཀྱེ་འགག་རེ་བཟོ་རོགས་ཟེར། དེ་འགག་ཡང་ནོ་དང་ད་འདི་ན་ལ་ཀྱེ་དེ་འདྲ་གི་མོ་རྫོང་འདྲ་རེད་ཀྱེ་དེ་འདྲ་འདྲ་ཀྱེ་ཤོག་ས་རེད། ད་དེ་གྲོང་གོ་བཟོ་དགོས་ཁུངས་དེ་ན་འགག་འདྲ་རོགས་ལེ་ཟེར། དེ་ནི་ད་མོ་ཟེར་ས་འདྲ་མང་པོ་མང་པོ་འགག་འདུག་རླངས་འཁོར་རང་གི་དེ་ནི་ད་དེ་ད་ད་འཛིན་ཡས་ཆབ་ཚང་རེད། ད་ལྟར་གྱི་དང་ཁ་ལོ་ཆོག་ཡས་དེ་ད་ཐམས་ཅད་ཤེས་ཀྱི་ཟེར་རྒྱུ། ད་དེ་ད་ཆབ་ཚང་དེ་སྤྲང་མོ་གྱི་ལྟ་ལི་རེད། ད་དེ་ནས་ཀྱི་ངས་ཀྱི་མུ་འདྲ་རོགས་མ་ཐབས་ནི་ད་རྩ་བ་ཉིད་ནས་འགྲོ་ཕོད་མ་བཟོ་རོགས་ཟེར། ད་དེ་འདྲ་འདྲ་བཟོ་རོགས་ཟེར་གྱི་དེ་མུ་ཀྱི་ད་མོ་དེ་འདྲ་ཁུ་ཇོ་ར་གི་ཕ་ཡུལ་དེ་མོ་ཕ་ཡུལ་རྫོང་ཐོག་དེ་ན་རྩ་ཚ་དུས་ད་རང་ཡོང་ཀྱི་ད་རང་གི་ཕ་ཡུལ་དེ་ན་ལེ་བར་30་ཙམ་ཀྱི་རང་འགྲོ་དགོས། དེ་ནི་ཁྱོད་ངེས་པར་དུ་ཀྱི་འགྱོ་དགོས་འདྲ་རེད་དེ། དེ་འདྲ་འདྲ་མཛད་ན་ད་དེ་གི་ཡ་ད་ངས་གི་དེ་ནི་འཇོམས་འཇོམས་འདྲ་བཙལ་འགྲོ་དེ་ད་དེ་ནི་དགའ་དུ་འོ་ནི་ནི་དེ་ཀྱི་དེ་ཚ་ཀྱི་མ་དེ་རུང་དེ་རེད་འདྲ་བཟོ་རོགས་ཟེར་ཡ། འོ་ཡ། དེ་ནས་ཡང་དུས་ཚོད་མང་པོ་ཅིག་རེད་ཟེར། ཁྱེད་རྣམ་པ་ཐམས་ཅད་དགོངས་པ་མ་ཚོམ་ང་དེ་འདྲ་གི་ལེབ་ད་ན་ཡོང་འགྲོ། སང་ཉིན་མུ་མཐུད་དུ་སེ་དཔེ་ཡང་ཆབ་ཚང་དེ་གི་སྙིང་མ་རྒྱག་རྒྱུ་དང་དེ་ནས་ཨང་ཀི་དྲུག་པ་རྒྱག་རྒྱུ་དེ་ཁྱེད་རྣམ་པ་ཚོ་བཀྲ་ཤིས་དོན་འགྲུབ། དེ་ནས་ཀྱེ་གི་གུ་ཐའི་གི་དུས་གྲོགས་སམ་སམ་དུས་སམ། དེ་ཁ་ལ་སྐད་འཕྲིན་འབྲེལ་བ་གྱིས། བཀྲ་ཤིས་དོན་འགྲུབ། དངོས་བཟང་གི་གཏམ་རྒྱུད་མང་པོ་ཅིག་བཤད་ཤོག།